རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡས་དང་སྦྲགས་བྱས། ཡང་དེ་རིང་ནམ་རྒྱུན་ནང་ལྟར་བྱས་བྱས་གུས་པས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཉེ་ཆར་ག་རེ་ཟེར་དགོས་རེད། གསར་དུ་འགྲེམས་སྤེལ་གནང་བའི་ཕྱག་དེབ། འོ་ད་དྲི་མེད་ནང་གི་མགྲིན་ཚབ་པ། ཡང་མིན་ན་དཀའ་སྡུག་ཁྲོད་དུ་གནས་པའི་བོད་རིགས་ཀྱི་ཆེད་དུ་བསྒྲགས་པའི་བསྒྲགས་གཏམ་གསུངས་ན་འབོད་སྐུལ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་པ། འོ་དེ་གི་ཨ་ནི་ཕྱག་དེབ་ལེའུ་ལྔ་པ་དེ་དེ་ནས་མར་ཀློག་ཡས་བྱས། ད་དེ་རིང་ང་ཚོ་ལེའུ་ལྔ་པ་དེ་ག་རེ་རེད་ཟེར་ན། ས་ཁུལ་ཆབ་སྲིད་དང་འབྲེལ་བའི་བསམ་གཞིག་ཟེར་དེ་རེད། ད་ངས་བསྒྱུར་དེ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། ད་ཡིན་པ་ཡིན་ན་རྣམ་པ་ཚོ་རྩ་བའི་ཁོ་དོན་ངོ་མ་དེ་ཕྱག་དེབ་དེ་ལ་ཟེར། རྗེས་མ་ཡང་བོད་ཡིག་ཅིག་ཐོན་གྱི་རེད་པ། དེ་ད་ཚིག་གི་ཆ་ནས་ཨིན་ཇིའི་ནང་ལ་Geopolitical Reflection ཟེར་དེ་རེད། Reflection ཟེར་དུས་རྒྱབ་བཤིག་རྒྱབ་བྱས་ཟེར་ཡས་དེ་ལ་ཤོང་གི་ཡོད་རེད་པ། བྱས་ཙང་ད་དེའི་ནང་ནས་གོ་བ་དེ་ག་རེ་རེད། ས་ཁུལ་ཆབ་སྲིད་ཟེར་ཡས་ཀྱི་བཀའ་མོལ་དེ་རེད། ད་ས་ཁུལ་ཆབ་སྲིད་ཟེར་དེ་གོ་བ་ག་འདྲ་ཞིག་ལ་ལེན་དགོས་རེད། ད་ང་ཚོ་ག་དུས་ཡིན་ན་ང་ཚོ་དེང་སང་གི་གསར་འགྱུར་ནང་ལ་དེ་ག་དུས་ཡིན་ན་འདུག་བ། ད་ས་ཁུལ་ཆབ་སྲིད་ཟེར་ཡས་ཀྱི་གནས་སྟངས་དེ་མདོར་ནས་བཤད་ན་ག་པར་འགྲོ་གི་ཡོད་རེད་ཟེར་ན། རྒྱལ་ཁབ་མི་འདྲ་བ། ས་ཁུལ་མི་འདྲ་བ། དེའི་ནང་ལོགས་ལ་ཡོད་པའི་ཨ་ནི་རྒྱལ་ཁབ་བྱེ་བྲག་པ་རེ་རེ་གི་ས་ཁུལ་བྱེ་བྲག་པ་རེ་རེ་ལ་ད་སོ་སོ་ཁེ་ཕན་བསྐྲུན་མཁན་དེ་ཚོ་གི་ཨ་ནི་སོ་སོ་གི་སྟོབས་ཤུགས། ཤུགས་རྐྱེན། ཁེ་ཕན་ག་འདྲ་ག་འདྲ་ག་འདྲ་བྱས་ནས་སྒྲུབ་ཀྱི་ཡོད་པའི་སྟོབས་ཤུགས་ག་འདྲ་བེད་སྤྱོད་བཏང་ཡོད་མེད་དེ་ཚོ་ཡོད་རེད། ད་དེ་ལྟ་བུ་གི་གནས་ཚུལ་ལ་བསམ་བློ་བཏང་ཡོང་དུས། ད་Geopolitics ཟེར་གི་བསམ་བློ་བཏང་ཡོང་དུས་ཨ་ནི་ག་འདྲ་ཞིག་བཏང་དགོས་ཀྱི་ཡོད་རེད་ཟེར་ན། ལོ་རྒྱུས་ཀྱི་རྒྱབ་ལྗོངས་གཅིག་བྱས། རིག་གཞུང་བྱས། དཔལ་འབྱོར། དམག་དོན་གྱི་གནས་ཚུལ། འོ་དེ་ཚོ་ཚང་མ་བྱས་ཡོང་དུས་དེ་ཚོ་སྡོམ་བརྒྱབ་བཞག་དུས་ཨ་ནི་རྒྱལ་ཁབ་ཅིག་གི་སྲིད་ཇུས། རྒྱལ་ཁབ་ཅིག་གིས་རྒྱལ་ཁབ་གཞན་པ་ཅིག་ལ་འཛིན་པའི་སྲིད་ཇུས། རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡིངས་ཆའི་ནང་ལ་ལངས་ཡས་ཀྱི་སྲིད་ཇུས་འཛིན་སྟངས་དེ་ཆགས་ཀྱི་ཡོད་རེད། མདོར་ནས་བཤད་ན་དེ་ལ་ཡང་སྡོམ་འདྲ་བོ་ཅིག་བརྒྱབ་ཡོང་དུས་ངར་ཅིག་རྒྱག་གི་འདུག་ཁ་ཤས་ཀྱིས་དེ་ལ་power ག་ཟེར་རེད། Power Dynamics ཟེར་གྱི་འདུག་བ། བྱས་ཙང་ཆབ་སྲིད་ཀྱི་དཀྱིལ་འཁོར་ནང་ལོགས་ལ་ཨ་ནི་སྟོབས་ཆེན་རྒྱལ་ཁབ་ཀྱི་ས་ཁུལ་བྱེ་བྲག་པ་ཡང་མིན་ན་རྒྱལ་སྤྱིའི་གོ་ལའི་ནང་ལོགས་ལ་ཤུགས་རྐྱེན་ག་འདྲ་ཟེར་གྱི་བྱེད་ཀྱི་འདུག་སོ་སོ་གི་སྟོབས་ཤུགས་ག་འདྲ་སྐྱེད་ཀྱི་འདུག་དམག་དོན་གྱི་སྒང་ནས་བྱེད་ཀྱི་འདུག་ཆབ་སྲིད་ཀྱི་སྒང་ནས་བྱེད་ཀྱི་འདུག་དཔལ་འབྱོར་གྱི་སྒང་ནས་བྱེད་ཀྱི་འདུག་རེད་བ། ཨ་ནི་རྒྱལ་སྤྱིའི་འབྲེལ་ལམ་ཟེར་དེ་རེད། ད་རྒྱལ་ཁབ་འདྲ་མིན་སྣ་ཚོགས་མནའ་འབྲེལ་མང་པོ་ཁ་གཏད་དང་མང་པོ་འདུག་བ། ད་དེང་སང་ཡོད་པ་རེད། ཨ་ནི་འཐབ་ཇུས་ཀྱི་ཁེ་ཕན། འོ་ད་སོ་སོ་གི་དཔལ་འབྱོར་གྱི་ཁེ་ཕན། ཆབ་སྲིད་ཀྱི་ཁེ་ཕན། བདེ་སྲུང་གི་ཁེ་ཕན་ཆ་ཚང་བལྟས་རྗེས་འགྲིག་གི་ཡོད་རེད་པ། ཨ་ནི་ད་གཅིག་དེ་ག་རེ་རེད། Global Trend ཟེར་དུས་ད་རྒྱལ་ཁབ་འགའ་ཤས་གོ་ལའི་ཁ་ཕྱོགས་དེ་ག་པར་འགྲོ་གི་རེད། སྟོབས་ཆེན་རྒྱལ་ཁབ་ཅིག་མར་ཟག་ན་དེ་གི་ཚབ་ལ་ད་དེང་སང་དཔེར་ན་ཆེ་གི་རེད། ཨ་རིས་སྣེ་ཁྲིད་པའི་འཛམ་གླིང་གི་ལམ་ལུགས་ཟག་གི་འདུག་ཟེར་སྐད་ཆ་དེ་རེད། བྱས་ཙང་ཡར་ཟག་མར་འཕར་ག་འདྲ་ག་འདྲ་ག་འདྲ་འགྲོ་གི་ཡོད་མེད། ཨ་ནི་དེའི་རྐྱེན་པས་མ་འོངས་པའི་ཁ་ཕྱོགས་ག་པར་འགྲོ་གི་རེད་པས། འོ་ད་དེ་འདྲའི་སྒང་ལ་བཤད་ཡས་དེ་ལ་ཡང་ག་རེ་ཟེར་གི་ཡོད་རེད་ཟེར་དུས། ང་ཚོ་Geopolitics ཟེར་གི་འདུག་བ། བྱས་ཙང་ད་འོ་ན་ད་ལྟ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་བོད་པའི་གནས་ཚུལ་གྱི་སྒང་ནས་ཨ་ནི་Geopolitics ཟེར་གི་གནས་སྟངས་དེ་རེད། ས་ཁུལ་སྐབས་དེ་དུས་ཀྱི་ས་ཁུལ་དེ་དཀྱིལ་འཁོར་ལ་ང་རང་ཚོ་བོད་པའི་གནས་ཚུལ་ནང་ལོགས་ལ་བོད་པའི་ཆོས་ཡོད་རེད། རིག་གཞུང་ཡོད་རེད། ལོ་རྒྱུས་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་ཡོད་རེད། དེ་དང་མཉམ་པོ་ཁོར་ཡུག་ཡོད་རེད། Ecology ཟེར་ཏེ། དེ་གི་རྐྱེན་པས་རྒྱལ་སྤྱིའི་སྤྱི་ཚོགས་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་རེད། ས་མཚམས་ཀྱི་རྐྱེན་པས་རྒྱ་གར་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་རེད། རྒྱ་ནག་གིས་ག་ཟེར་བོད་ལ་བཙན་འཛུལ་བྱས་པའི་དབང་གིས་འབར་མ་ལ་ག་རེ་བྱེད་ཀྱི་ཡོད་རེད། ཝེད་ནམ་ལ་ག་རེ་བྱེད་ཀྱི་ཡོད་རེད། མདོར་ན་དེ་གཡས་གཡོན་ཆ་ཚང་ཞིག་དང་། དེའི་སྒང་ནས་ཨ་ནི་ཨ་རི་གིས་ག་རེ་བྱས་རེད། དབྱིན་ཇི་གིས་ག་རེ་བྱས་ཡོད་རེད། རེད་པ། འོ་ད་དེ་ཆ་ཚང་ཅིག་སྡོམ་བརྒྱབ་ཡོང་དུས་ཨ་ནི་མཐའ་མ་དེ་ཟེར་གྱི་ཡོད་རེད། ད་མཐའ་མ་དེ་ལ་ད་ལྟ་རྒྱ་ནག་གིས་བོད་དེ་བཙན་འཛུལ་བྱས་པའི་ཉེར་ལེན་ལ་བལྟས་རྗེས་ད་ལྟ་བོད་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙང་ནས། ད་ང་ཚོ་ཆུ་གི་ཆ་བཞག་ན་ཆུ་མཛོད་དམིགས་བསལ་གྱི་ཡག་པོ་བརྩིས་ཡོང་དུས་ཆུ་གི་འབྱུང་ཁུངས་ད་འདི་ཚོ་བཀག་ཡོང་དུས་རྒྱལ་སྤྱིའི་སྤྱི་ཚོགས་ཁོ་རང་ལ་དཀའ་ངལ་འཕྲད་ཡས་ཀྱི་གནས་བབ་དེ་འདྲ་ཆགས་བསྡད་ཡོད་རེད། འདི་ཚང་མ་ད་ང་ཚོ་Geopolitics ཟེར་གྱི་སྐད་ཆ་དེ་ནས་གསུང་གི་ཡོད་པ་འདྲ། འོ་འདུག་བྱས་བྱས་ད་ཨ་ལ་དེ་སྔོན་གླེང་འདྲ་བོ་ཟེར་ཀྱང་ཆོག་དུས་བྱས། འོ་ད་དེའི་ནང་ལས་དང་པོ་སྙིང་དོན་འདྲ་བོ་ཞིག་རྒྱལ་བ་རིན་པོ་ཆེ་ག་རེ་གསུངས་བཞག་ཟེར་ན། དང་པོ་དེ་ང་ཚོ་བོད་སྐྱབས་བཅོལ་གྱི་རྗེས་ཀྱི་གནས་ཚུལ་སྙིང་བསྡུས་བཤད། དེ་ནས་ཡར་ལྟག་ལོག་སྐྱོན་རྗེས་རྒྱལ་དབང་སྐུ་ཕྲེང་13པའི་དུས་རིམ་ནས་བྱས་རྗེས་གཅིག་གསུངས། དེའི་སྐབས་ལ་ང་རང་ཚོ་འཐུས་ཤོར་ག་རེ་ག་རེ་བྱས་ཡོད་རེད། ད་ག་ནང་བཞིན་དེའི་གོང་ལ་དབྱིན་ཇི་གི་ངོས་ནས་ག་རེ་བྱས་ཡོད་རེད། རྗེས་ལ་དབྱིན་ཇི་གིས་ག་རེ་བྱས་ཡོད་རེད། ཨ་ནི་རྒྱ་གར་གྱིས་ག་རེ་བྱས་ཡོད་རེད། རྒྱ་ནག་གིས་ག་རེ་བྱས་ཡོད་རེད། གོ་མིན་ཏང་དང་འབྲེལ་བ་དང་དེའི་དབང་གིས་མཐའ་མ་ང་ཚོ་བྱུང་མེད། མ་འོངས་པའི་བོད་པའི་གནས་ཚུལ་གྱི་གནས་སྟངས་ག་འདྲ་ཡོད། ད་ག་ད་འདི་འདྲས་ཀྱི་སྙིང་དོན་ཅིག་རེད་ཤག་དེ་ཡིན་དུས་ད་ངས་དེ་ནས་མར་འདུག་བྱས་རྗེས་རིམ་པས་ཀློག་ཆོག་པ་ཅིག་ཞུ་ཡས་ཡིན་འདུག་འོ་ད་སྐབས་དེ་དུས་ང་ཨ་ནི་ག་རེ་ཟེར་བ་རེད་ཟེར་ན། རྒྱལ་ཁབ་གསར་པ་ཅིག་ལ་སླེབས་པའི་སྐབས་ལ་སྐྱབས་བཅོལ་ལ་སླེབས་དུས་དགུང་ལོ་25ཡིན། བྱས་ཙང་སྐབས་དེ་དུས་ང་ཚོའི་བོད་པའི་ཤོད་རྒྱུན་དེ་ལ་ག་རེ་ཡོད་པ་ནང་བཞིན་རེད་པ། ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་དུས་ཙང་ནས། ཨ་ནི་ངོ་ཤེས་པ་ས་དང་གནམ་ལས་མེད་ཟེར་གྱི་གནས་བབ་དེ་འདྲ་ཅིག་ཆགས་བསྡད་སོང་། འོ་ད་སྐབས་དེ་དུས་ངོས་ནས་བཤད་ན་ཨ་ནི་ག་རེ་རེད་ཟེར་ན། ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་དཀྱིལ་འཁོར་དེའི་ནང་ལོགས་ལ་ཟེར་བ་རེད། ག་རེ་ཟེར་བ་རེད། རྒྱལ་སྤྱིའི་ལོ་རྒྱུས་ཀྱི་དཀྱིལ་འཁོར་ནང་ལོགས་ནས་ང་ཚོ་བོད་པའི་གནས་བབ་དེ་ག་འདྲ་ཅིག་གལ་ཆེའི་རང་བཞིན་ག་འདྲ་ཡོད་མེད་ ཆ་ཚང་ཤེས་ཡས་དེ་དཔེ་མི་སྲིད་དཀའ་ལས་ཁག་པོ་གཅིག་ཆགས་བསྡད་ཡོད། རྒྱལ་བ་རིན་པོ་ཆེ་ལ། འོ་ག་རེ་རེད་ཟེར་ན། ཨ་ནི་སྐབས་དེ་དུས་དང་པོ་དང་ཉམས་མྱོང་ཁ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་དང་ང་རང་བོད་མི་ཚང་མ་ལ་དཀའ་ལས་ཁག་ཤོས་དེ་ག་རེ་རེད་ཟེར་ན། ད་གནས་སྤོ་ཕེབས་དགོས་ཡས་ཀྱི་གནས་བབ་དེ་རེད། ཕ་ཡུལ་བྲལ་བྱས་ཡོང་དགོས་ཀྱི་གནས་སྟངས་དེ་རེད་བ། བྱས་ཙང་དེ་འདྲ་ཡིན་དུས་དཔེ་སྐབས་ཐོག་གི་ཕྱག་ལས་དེ་ག་རེ་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་པ་དང་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙ་ནས། ད་དཔེ་དེ་ག་སོགས་རེད། བོད་རིགས་མང་པོ་ཞིག་རེད་བ། སྟོང་ཕྲག་མང་པོ་འདུག་བྱས་རྗེས་ངའི་རྗེས་ལ་ཨ་ནི་རྦད་དེ་ཟླ་བ་མང་པོའི་རྗེས་མང་པོ་ཟླ་བ་རིམ་སོང་གི་འདུག་བྱས་སྐྱབས་བཅོལ་ལ་ཡོང་མཁན་དེ་ཚོ་ལ་ལྟ་རྟོག་བྱེད་ཡ་གི་ལས་འགན་དང་པོ་དེ་ང་འདི་ཆགས་ཀྱི་ཡོད་རེད། འོ་དེའི་རྗེས་དེ་ནས་ཟེར་བ་རེད་བ། ཨ་ནི་ཏོག་ཙམ་དུས་ཚོད་རག་པ་གནས་བབ་དེ་འདྲས་བྱེད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་རེ་བྱུང་སོང་ཟེར་དུས་ཙ་ནས། ཨ་ནི་བོད་ནང་ལ་ཡང་སྙིང་གནས་ཚུལ་ག་འདྲ་བྱུང་བའི་གནས་ཚུལ་དེ་གོང་ལ་གནས་ཚུལ་དེའི་ཐད་ལ་ཨ་ནི་ག་རེ་ཟེར་དགོས་རེད། དགོངས་པ་བཞེས་ཟེར་གྱི་ཤོག་ནང་དོན་དེ་འདྲའི་ཐོག་ལ་སྤྱི་བཏང་གི་དགོངས་པ་བཞེས། འོ་དེ་འདྲ་ཞིག་རག་སོང་ཟེར་བྱས་རྗེས་དེ་རེད། ད་ཐོག་མའི་ཆ་ལ་ཁོ་རྦད་དེ་ག་རེ་ཟེར་དགོས་རེད། ཛ་དྲག་རང་བཞིན་དེ་བོད་པ་མང་པོ་གི་གནས་སྐབས་ཀྱི་དཀའ་ངལ་སྐབས་འཕྲལ་དཀའ་ངལ་སེལ་དགོས་ཀྱི་ཡོད་རེད་པ། འོ་དེ་རེད། ཨ་ནི་ག་རེ་བྱས་པ་རེད་ཟེར་ན། ང་ད་བཙན་བྱོལ་ནས་ཡོང་ས་བོད་དེ་ཟེར་དགོས་རེད་པ། བཙན་བྱོལ་ནས་ཚུར་བཙན་བྱོལ་ལ་ཡོང་བཙན་བྱོལ་ནས་ཚུར་གང་ལྟར་བོད་དེ་ག་རེ་རེད་ཟེར་ན། ཨ་ནི་རྦད་དེ་ཧི་མ་ལ་ཡ་རི་བོ་གི་ལྷོ་ཕྱོགས་ནས་ཧི་མ་ལ་ཡ་བྱས། ཨ་ནི་རྒྱ་གར་དང་ད་དེ་བལ་ཡུལ་དང་འབྲུག་རེད་པ། དེ་འདྲ་བྱས་རྗེས་མདོར་ནས་བཤད་ན་ད་ཏུར་ཀི་སི་ཐན་ད་སོག་པོ་དང་དེ་འབྲེལ་བ་ཡོད་པ། འོ་དེ་འདྲས་བྱས་རྗེས་ད་དུང་ག་ད་མ་བྱས་ན་རྒྱ་ནག་དང་ག་དང་གང་བྱས་ཡང་འབྲེལ་བ་ཡོད། དེ་འདྲས་ཀྱི་ཁྱིམ་མཚེས་རྒྱལ་ཁབ་སྐོར་བའི་ཨ་ནི་སྐམ་ས་གི་ལུང་པ་ཞིག་རེད། ད་དེ་སྐམ་ས་ཟེར་དུས་ལེན་ཌི་ལོག་ཟེར་གྱི་རེད། བྱས་ཙང་སྐམ་ས་ཟེར་ཡས་ཀྱི་གནས་སྟངས་དེ་གང་ནས་བཤད་ཡོང་དུས་ཙ་ནས་སྐམ་ས་ཟེར་དེ་གཅིག་ནས་མི་མེད་ས་དེ་ལ་སྐམ་ས་བྱས། ད་ས་ཁུལ་ཆབ་སྲིད་ཀྱི་ནང་ལོགས་ལ་ཡང་འདི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བ། སྐམ་ས་ཆགས་སོང་ན་སྐབས་རེ་ས་ཁུལ་ཆབ་སྲིད་ཀྱི་དཀྱིལ་འཁོར་ནང་ལོགས་ལ་དེ་ཞེ་པོ་ཞེ་པོ་གི་གལ་ཆེའི་རང་བཞིན་ཅིག་མི་འདུག་བ། ག་རེ་ཆགས་རེད་ཟེར་དུས་མཚོ་ཁ་དང་འབྲེལ་བ་ཡོད་ས་ཅིག་ལ་ཡ། མཚོ་ཁ་དང་འབྲེལ་བ་ཡོད་པའི་ལུང་པ་དེ་རྒྱལ་སྤྱིའི་ཆབ་སྲིད་ཀྱི་འབྲེལ་བ་ཚོང་དོན་ག་རེ་ཟེར་ན་དེ་ནང་ཚོང་གི་འབྲེལ་བ་ཅིག་མང་རང་བཞིན་ཆགས་འགྲོ་གི་འདུག་བ། ག་རེ་མཚོ་ཐོག་གི་འབྲེལ་ལམ་དེ་ཡོད་བསྡད་དུས་དེ་འདྲའི་སྒང་ནས་ཅིག་བྱས། ད་ཡང་སྐམ་རྐྱང་ཡིན་ན་སྣུམ་མང་པོ་ཡོད་མཁན་དེ་ཡང་རྒྱལ་སྤྱིའི་ཆབ་སྲིད་ཀྱི་ནང་ལ་ཐིམ་བྱས་དཀྱིལ་ཤར་ཨེ་ཤེ་ཡ་དང་གཅིག་པ་རེད། འདི་འདྲ་ཡོང་གི་འདུག་ད་ང་ཚོ་སྣུམ་དང་དེ་འདྲ་མེད་དུས་དེ་ད་ཁེར་རྐྱང་གི་གནས་བབ་དེ་འདྲ་ཞིག་ལ་ཆགས་བསྡད་ཀྱི་འདུག་ད་དེ་རེད། འོ་ད་ང་ཚོ་བོད་ཆ་བཞག་ན་དཔེ་ས་ཆ་རྒྱ་ཆེན་པོ་ལྡན་གྱི་ཅིག་ཨ་ནི་འཚོ་བ་སྐྱེལ་སྟངས་ཀྱི་ཆ་ནས་ད་ཞིང་འབྲོག་གཉིས་ཀ་ཡོད་བསྡད་པ། ད་ག་འདྲ་དེ་འདྲ་ཞིག་བྱས་བྱས་ཨ་ནི་རྩམ་པ་ཟ་རེད་པ། དེ་ཡིན་དུས་གང་ལྟར་ཡང་ཨ་ནི་རྦད་དེ་ཧི་མ་ལ་ཡ་གི་ཨ་ནི་རྦད་དེ་གནམ་གཤིས་དེ་གི་གནམ་གཤིས་གཙང་མ་བཟོ་བར་ད་ག་ད་དེའི་འོག་ལ་འཚོ་སྡོད་བྱེད་མཁན་གྱི་ཨ་ནི་མི་རིགས་ཤིག་ཆགས་ཀྱི་ཡོད་རེད། འོ་ད་ང་ཚོ་འདས་པའི་ང་ཚོ་གི་ད་ཡིག་ཆ་རྙིང་པའི་ནང་ལོགས་ལ་ང་ཚོ་བོད་དེ་ལ་འགྲེལ་བཤད་རྒྱག་དུས་ས་མཐོ་ག་ས་རེད། རི་མཐོ་ས་གཙང་ཟེར་བྱས་བྱས་གསུང་གི་ཡོད་རེད། བྱས་ཙང་འདི་ཡིན་དུས་མདོར་ནས་བཤད་ན་གང་ལྟར་ཨ་ནི་བས་ག་ས་བ་རེད། གདོང་དམར་ཤ་གསེང་བོད་ཀྱི་རིགས་ཟེར་ཡོད་རེད་པ། དེ་ཨ་ནི་མཐར་གཏུགས་ནས་ཡར་ཐུག་ས་དེ་ག་རེ་བཤད་ཀྱི་ཡོད་ཟེར་ན། ཨ་ནི་ཕ་བྲག་སྲིན་ག་ས་རེད། ཕ་སྤྲེལ་རྒན་བྱང་ཆུབ་སེམས་དང་མ་བྲག་སྲིན་མོ་མིའུ་གདུང་དྲུག་གི་གནས་ཚུལ་དེ་སྒང་ནས་གསུང་གི་ཡོད་རེད་བྱས་བྱས་དེ་རེད། བྱས་ཙང་ད་དེ་ནས་ཨ་ནི་བོད་པའི་མི་རིགས་བྱུང་རྗེས་ད་ལྟའི་ཆ་ལ་ཨ་ནི་བྱུང་རིམ་དེ་འདུག་བྱས་ཡོང་དུས་གནས་བབ་དེ་ཆགས་ཀྱི་ཡོད་རེད། ད་སྒྲུང་དང་མ་སོང་ན་གཏམ་རྒྱུད་དེ་གི་སྒང་ནས་ལོ་རྒྱུས་ཀྱི་ཤུལ་ལམ་ལོ་གཅིག་དེ་ཁུངས་དེ་ནི་དེད་པ་ཡིན་ན་དེ་རེད། བྱས་ཙང་ད་རྒྱལ་བ་རིན་པོ་ཆེ་གི་དེ་ལྟ་བུའི་གཏམ་རྒྱུད་འདི་ད་བྱུང་རིམ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་གང་འདྲ་ག་ནས་གསན་སོང་ཟེར་ན། དགུང་ལོ་ཆུང་ཆུང་སྐབས་ལ་ལྷ་ས་ལ་ཕེབས་དུས་ཙང་ནས་གསན་སོང་། འོ་བྱས་ཙང་འདི་སུ་གིས་བཤད་སོང་ཟེར་དུས་གྲྭ་པ་ཅིག་འོ་འདུག་བྱས་རྗེས་གང་ལྟར་ཡང་ཨ་ནི་སྐབས་དེ་དུས་པོ་ཏ་ལ་ཡི་ག་ཚོད་རེད། ལྡེབས་རིས་ནང་ལོགས་ལ་ཨ་ནི་དེ་འདྲའི་སྤྲེའུ་དང་དེ་འདྲའི་ཡོད་ས་རེད་པ། འོ་དེ་འདྲ་འགྲེལ་བཤད་སྐྱོན་བྱས་དེ་དུས་དེ་འདྲ་གསུངས་སོང་ཞེས་བྱས་དེ་རེད། བྱས་ཙང་ད་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་ཟེར་ན། དེ་བོད་པའི་ལོ་རྒྱུས་ཀྱི་ངོས་འཛིན་རོགས་ཅིག་ངོས་འཛིན་དེ་ག་རེ་བྱེད་དགོས་ཟེར་ན། བོད་ཀྱི་རྒྱལ་པོ་ཐོག་མ་དེ་གཉའ་ཁྲི་བཙན་པོ་ཟེར་གྱི་ཡོད་རེད། འོ་དེ་དེ་ད་ཁོང་རང་གི་ད་དབང་སྒྱུར་ཟེར་ན་ད་སྤྱི་ལོའི་སྔོན་གྱི་ལོ་127་ནས་བྱས། འོ་དེ་དང་མཉམ་པོ་ད་ང་ཚོ་བོད་པ་རང་ལ་བོད་པའི་ག་རེ་ཟེར་དགོས་རེད། ད་ལྟ་དེ་གི་ལོ་ཐོ་ཟེར་གྱི་ཡོད་རེད་པ། འོ་བོད་རྒྱལ་ལོ་ཟེར་བརྩིས་ན་ཨ་ནི་ག་རེ་ཟེར་1950་ཐམ་པ་ལ་རྒྱ་ནག་གི་བོད་བརྩིས་དུས་ཨ་ནི་ལོ་དེ་2177་ཆགས་ཀྱི་ཡོད་པ་རེད། འོ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དང་པོ་སྐབས་དེ་དུས་ཀྱི་བཤད་སྟངས་ཀྱི་ཆ་ནས་ཨ་ནི་རྒྱལ་པོ་འདི་ག་ནས་ཕེབས་པ་རེད་ཟེར་ན་ལྷ་ཡུལ་ནས་མར་ཕེབས་བྱས་ནམ་མཁའ་ནས་ཟེར་གྱི་ཡོད་རེད་པ། ད་དེ་ང་ཚོ་བོན་པོའི་བཤད་སྟངས་ཀྱི་སྐོར་གྱི་དེ་རེད། གཉའ་ཁྲི་བཙན་པོ། འོ་བྱས་བྱས་ཨ་ནི་ འདུག་བྱས་རྗེས་ཁོ་རང་རྦད་དེ་གནམ་འོག་གི་ཨ་ནི་རྒྱལ་པོ་ཆགས་པ། འོ་འདུག་བྱས་རྗེས་དབུས་ཀྱི་ད་ག་འདྲ་སའི་གོ་ལ་དབུས་ཀྱི་རྒྱལ་པོ་དེ་འོ་འདུག་བྱས་རྗེས་གསུང་ཞུ་ཞུ་བ་རེད་བྱས་རྗེས་འདི་རེད། ད་རྒྱ་རི་དང་དེ་ཞེ་སྡང་གི་དཀྱིལ་འཁོར་དེ་འོག་ལ་རེད་བ། འོ་ད་དེ་ཡིན་དུས་ད་ལྟའི་བོད་པའི་ས་ཁུལ་ཆགས་སྟངས་དམིགས་བསལ་དེ་གི་འོག་ནས་ཟེར་གི་རེད། འོ་དེ་ང་ཚོས་ག་རེ་ཞིག་ལབ་གི་རེད། བོད་པའི་འཛམ་གླིང་གི་ཡང་རྩེ་ཟེར་བྱས་རྗེས། འདི་གི་ས་ཁུལ་མ་འདྲ་བ་འཛམ་གླིང་ཡང་རྩེ་དེ་སྒང་ལ་བོད་མི་རིགས་ཀྱི་ཨ་ནི་ག་རེ་བོད་པ་རང་གི་འཚོ་ཐབས་ཅིག་ད་ག་ནང་བཞིན་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་བྱས་རྗེས་ཨ་ནི་ཁོར་ཡུག་དེ་དང་ད་ག་ནང་བཞིན་སྐྱེ་ཁམས་ཁོར་ཡུག་གི་གནས་སྟངས་དེ་གི་འོག་ལ་ང་ཚོ་བོད་མི་རིགས་ཀྱི་ཐུན་མིན་གྱི་ད་མི་རིགས་ཀྱི་ངོ་བོ་ཟེར་ཀྱང་ཆོག་རིག་གཞུང་ཟེར་ཀྱང་ཆོག་འཚོ་ཐབས་ཟེར་ཀྱང་ཆོག་དེ་འདྲ་ཞིག་གྲུབ་པ་རེད། ང་ཚོ་བོད་པས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ངོས་འཛིན་དེ་དུས་རབས་བདུན་པ་དེ་རྒྱལ་པོ་སྲོང་བཙན་སྒམ་པོ་ཨ་ནི་བས་ད་ག་རེ་ཟེར་བ་རེད་ཟེར་ན་རླབས་ཆེན་གྱི་རྒྱལ་པོ་ཅིག་ལ་བརྩི་གི་ཡོད་རེད། ག་རེ་རེད་ཟེར་ན་གཙོ་བོ་དེ་ཁོང་གིས་ཨ་ནི་བས་མངོན་མཚན་དོད་པའི་ཨ་ནི་ག་རེ་ཟེར་བ་རེད། གྲུབ་འབྲས་ཆེན་པོ་ཞིག་ཡོད་བསྡད་པ་དེ་ཡང་ཨ་ནི་དམིགས་བསལ་གྱི་བོད་པའི་ཤེས་རིག་གི་དཔལ་ཡོན་དེ་ཕྱུག་པོ་བཟོས་པ་འདི་རེད། ག་རེ་རེད་ཟེར་ན། ཁོང་གི་དུས་ཡུན་དེའི་ནང་ལོགས་ལ་བོད་ལ་ཨ་ནི་ཡི་གེ་བྱས་པ་རེད་བ། འོ་འདུག་བྱས་རྗེས་གཅིག་བྱས། གསར་གཏོད་བྱུང་བ་དང་ཨ་ནི་ག་རེ་ཟེར་བ་རེད། རྒྱ་གར་ནས་ཨ་ནི་སཾ་སྐྲྀ་ཏ་གི་ཡི་གེ་ནང་པའི་དཔེ་ཆ་སཾ་སྐྲྀ་ཏ་ཡོད་རེད་པ། འོ་དེ་འདྲ་བོད་ཡིག་ལ་བསྒྱུར་ཡས། ད་ག་ནང་བཞིན་ཨ་ནི་རྦད་དེ་ཡོངས་ཁྱབ་ཀྱི་ཁྲིམས་ལུགས་གཏན་འབེབས། ད་ང་ཚོ་ཁོད་36་ཟེར་ཡས་འདྲ་བོ་དང་དེ་འདྲ་ཡོད་རེད་པ། དེ་ཚོ་ཁྲིམས་ལུགས་གཏན་འབེབས་བཟོ་ཡས། འོ་དེ་འདྲ་གནང་བ་བྱས། ད་ག་ནང་བཞིན་ག་རེ་གནང་ཡོད་ཟེར་དུས་ཨ་ནི་རྦད་དེ་འཇལ་ཞོར་སྡིག་གསུམ་ཟེར་གྱི་རྩིས་རྒྱག་ཡས་ཞོར་རྩིས་ག་སོགས་རེད། ད་དེ་ཚོ་དེ་རེད་པ། ག་སོགས་རེད། དེ་འདྲ་ཡིན་པ་འདྲ། ཚོང་རྒྱག་སྟངས་ཀྱི་གནས་སྟངས་དེ་ཚོ་འཇལ་ཡ་རྒྱ་མ་རྒྱག་ཡས་དང་བཏགས་ཡས་དང་ཚད་རྒྱག་ཡས་འཇལ་ཞོར་སྡིག་གསུམ་ཡིན་ན་ཅི་ཟེར་གྱི་ཡོད་རེད་པ། འོ་དེའི་དེ་དང་ད་གང་ལྟར་ཡང་དེ་འདྲ་བྱས་རྗེས་གང་ལྟར་བོད་ཀྱི་ཨ་ནི་ཞིང་ལས་དང་ད་ག་ནང་བཞིན་ལག་རྩལ་དོ་དམ་ཁྱོན་ཡོངས་ལ་གསར་གཏོད་རང་བཞིན་གྱི་ཨ་ནི་བྱ་གཞག་མང་པོ་ཅིག་བསྐྲུན་གནང་ཡོད་རེད་གསུངས། དེ་རེད། ཁོང་གི་དུས་རིམ་དེའི་སྐབས་ལ། འོ་ད་ག་ནང་བཞིན་ཁོང་གི་དུས་རིམ་ནང་ལོགས་ལ་ཨ་ནི་ག་རེ་བྱུང་བ་རེད་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོའི་དུས་ཚོད་དེའི་ནང་ལོགས་ལ་བོད་ཀྱི་ཨ་ནི་ད་དགོན་སྡེ་ཟེར་ཀྱང་ཆོག་ཡང་ན་གཙུག་ལག་ཁང་རྙིང་ཤོས་དེ་གསར་གཏོད་བྱས་པ་དེ་རེད་གསུང་གི་ཡོད་རེད། ད་དེ་ཡིན་པ་འདྲ། དེ་ཇོ་ཁང་དང་ར་མོ་ཆེ། འོ་དེ་ཡིན་དུས་དེ་གཉིས་ཡང་ཨ་ནི་ག་རེ་ཆགས་པ་རེད་ཟེར་ན། གཅིག་དེ་ཨ་ནི་སྐུ་འདྲ་སྐུ་གཉིས་ཟེར་གྱི་ཡོད་རེད་པ། ད་དེ་གཅིག་ཨ་ནི་བལ་ཡུལ་དང་གཅིག་ཨ་ནི་རྒྱ་ག་སོགས་རེད། རྒྱ་ནག་ནས་བསྣམས་པའི་ཨ་ནི་རྒྱ་མོ་གཉིས་ཀྱི་རེད་པ། རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་གཉིས་ཀྱིས་བསྣམས་པ་དེ་རེད་པ། འོ་འདི་གི་སྐུ་འདུག་བྱས་བྱས་བཞུགས་ས་དེ་འདྲ་བྱས་བྱས་བྱུང་ཡོད་རེད། འོ་དེ་འདྲ་ཡིན་དུས་ཐ་ན་རྒྱལ་བ་རིན་པོ་ཆེ་ཆུང་ཆུང་སྒང་ལ་སྐུ་ན་ཆུང་ཆུང་སྐུ་ན་ཕྲ་བའི་དུས་ཚོད་ནང་ལ་ཨ་ནི་ག་རེ་སྲོང་བཙན་སྒམ་པོ་དང་རྒྱ་ནག་གི་རྒྱལ་མོ་ཝུན་ཆིང་ཀོང་ཇོ་གཉིས་ཀྱི་འབྲེལ་ལམ་དུས་ཚོད་འབྲེལ་དེ་རེད་པ། སྐོར་དེ་གསན་མྱོང་ཡོད། འོ་དེ་འདྲ་ཡིན་དུས་དམིགས་བསལ་གྱི་ད་དབྱར་ཁ་ག་དུས་ཡིན་པ་ཡིན་ན་ལོ་རེའི་དབྱར་ཁའི་དུས་རིམ་ལ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཞོ་སྟོན་སྒུག་བསྡད་ཀྱི་ཡོད་ཟེར་ལ་ཟེར་ལ། ཞོ་སྟོན་ཉེ་བོ་འདུག་པ། སྐབས་དེ་དུས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བོད་པའི་ལྷ་མོ་ཚོགས་པ་དེ་ཚོ་གིས་ཨ་ནི་ནོར་བུ་གླིང་ག་གི་དེ་ནི་མ་གླིང་གི་ག་སོགས་རེད། ནང་ལོགས་ལ་ག་རེ་གནང་གི་ཡོད་ཟེར་དུས་ལྷ་མོ་འཁྲབ་ཀྱི་ཡོད་ཟེར་བ། བྱས་ཙང་དེའི་ནང་ནས་ལྷ་མོ་སྐད་གྲགས་ཆེ་ཤོས་ཅིག་ག་རེ་ཅིག་རེད་ཟེར། སྲོང་བཙན་སྒམ་པོ་གི་རྒྱལ་མོ་ཝུན་ཆིང་ཀོང་དང་རྒྱ་བཟའ་ཝུན་ཆིང་ཀོང་ཇོ་ལ་ཅིག་གནང་ཡས་དང་། ད་ག་ནང་བཞིན་ཨ་ནི་ནེ་པ་ལི་གི་ད་བལ་བཟའ་ཁྲི་བཙུན་རེད་པ། ཁོང་རྣམ་པ་དེ་ལ་ཡང་རྒྱ་བཟའ་དང་བལ་བཟའ་ཟེར་ང་ཚོ་དེ་ལྷ་མོའི་འཁྲབ་གཞུང་བརྒྱད་རེ་ཞུ་ཡོད་རེད་པ། དེའི་ནང་གི་ཚིག་གི་རྣམ་ཐར་དེ་རེད། དེའི་ནང་གི་དེ་གསུང་གི་ཡོད་ས་རེད། འདུག་བྱས་རྗེས་དེ་འདྲའི་གསན་མྱོང་ཡོད། ད་དཔེ་ལོ་རྒྱུས་རིང་པོ་ལྡན་པའི་གནའ་བོའི་རྒྱལ་ཁབ་གཞན་པ་དང་འདྲ་བ་ཨ་ནི་གང་ཡོད་ཟེར་ན། ང་ཚོ་བོད་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་ལ་ཡིན་པ་ཡིན་ན་ཡང་སྐབས་རེ་ཡར་རྩོད་ཡ་ཐོན་མེད་ཀྱི་གནས་སྟངས་དེ་འདྲ་མང་པོ་བྱུང་ཡོད་རེད། རེད་པ། སྐབས་རེ་མཛའ་གྲོགས་ཀྱི་འབྲེལ་བ་ཡོད་པ། སྐབས་རེ་ཡང་ཏིག་ཏིག་བཟོད་སྒོམ་བྱེད་དགོས། སྐབས་རེ་ཡང་ཏིག་ཏིག་རྩོད་པ་རྒྱག་དགོས། སྐབས་རེ་ཡང་དམག་འཁྲུག་རྒྱག་དགོས། དེ་འདྲས་བྱུང་ཡོད་རེད། ཡིན་པ་ཡིན་ན་ལས་ད་རྒྱ་ནག་གིས་དྲག་པོའི་རང་བཞིན་གྱི་བོད་བཙན་འཛུལ་བྱེད་ཡ་འདི་ཨ་ནི་ག་རེ་རེད་ཟེར་ན། བོད་མི་རིགས་ཀྱི་ངོས་ནས་བཤད་ན་ནམ་ཡང་བྱུང་མྱོང་མེད་པའི་གོད་ཆག་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཞིག་བྱས། དེ་ནས་ད་འདས་པའི་ལོ་རྒྱུས་ལ་བྱུང་རབས་ལ་བརྟག་དཔྱད་ཅིག་བརྒྱབ་བྱས་གཟིགས་པ་ཡིན་ན། ངས་གོ་བ་ག་རེ་ཞིག་ལེན་ཐུབ་ཀྱི་འདུག་ཟེར་ན། བོད་དང་བོད་པའི་མི་རིགས་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ལོ་རྒྱུས་ཀྱི་ག་རེ་ཟེར་དོན་རྐྱེན་གཅིག་གི་ ཨ་ནི་གནོད་འཚེ་ཕོག་མཁན་དེ་ཆགས་འགྲོ་གི་འདུག་ཟེར་དུས་ད་ག་རེ་ཟེར་གྱི་ཡོད་རེད་ཟེར་ན། Tragic circumstances of history ཟེར་གྱི་རེད། ལོ་རྒྱུས་ཀྱི་དོན་རྐྱེན་ཅིག་གི་འོག་ནས་ང་ཚོ་འདིར་ཆགས་ཀྱི་འདུག་ད་འདི་ཚིག་གི་རེད། ཡང་གོ་བདེ་སིང་ཟེར་བ་འདི་རེད། འདི་ག་རེ་ཟེར་ན། དོན་རྐྱེན་ཅིག་དེའི་ནང་ལ་བཟོས་བསྡད། ད་དེའི་ནང་ལོགས་ལ་geopolitics སླེབས་བསྡད་ཡོད། རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་ཇུས་གཏོགས་བྱེད་ཀྱི་དཀྱིལ་འཁོར་ཅིག་སླེབས་ཡོང་དུས་དེའི་ནང་ལ་ང་ཚོ་ཨ་ནི་ད་གནོད་འཚེ་ཕོག་མཁན་ཟེར་ཀྱང་ཆོག་གྱོང་རག་མཁན་དེ་ཆགས་ཀྱི་འདུག་ད་དཔེར་ན་ག་རེ་ཡོད་རེད་ཟེར་ན། སྟོབས་ཆེན་རྒྱལ་ཁབ། ད་བོད་ལ་དམིགས་བསལ་གྱི་འབྲེལ་བ་ཡོད་མཁན་ཁོ་རང་ཚོ་ཚང་མ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་སོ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 ་གི་དུས་ཚོད་དེའི་ནང་ལོགས་ལ་སོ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 ་གི་དམིགས་བསལ་གྱི་དོན་ལྡན་གནས་ཚུལ་རེ་རེ་མགོ་འཁོར་བསྡད་ཡོད་རེད། ད་དེ་འདིར་ད་གནད་འགག་འདི་ཚོ་གྲས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་ང་ཚོ་ལོ་རྒྱུས་ཀྱི་ཆ་ནས་གཟིགས་མཁན་ཡིན་ན་ཐུགས་སྣང་ཡོད་མཁན་ཞིག་ཡིན་ན། དང་པོ་དེ་ད་འདི་རྒྱལ་བ་རིན་པོ་ཆེ་གི་མྱོང་བ་དངོས་གསུང་གི་ཡོད་རེད་པ། ཐུགས་ཚོར་དེ་ག་རེ་རེད་ཟེར་ན། དབྱིན་ཇི་དེ་གསུང་གི་ཡོད་རེད། དབྱིན་ཇི་ག་རེ་རེད་ཟེར་དུས་ཙང་ནས་ཨ་ནི་1903 དང་4 ལ་དེ་དུས་བོད་ལ་བཙན་འཛུལ་བྱས་པ་རེད་པ། སྐབས་དེ་དུས་དེ་འདྲའི་བྱེད་མཁན་ཅིག་རེད་དེ་ཨ་ནི་བོད་བློས་བཏང་བཞག་པ་རེད། འོ་དེ་རེད། ག་རེ་རེད། བོད་ཟེར་ག་ཟེར་རྒྱ་གར་བློས་བཏང་བྱས་བཞག་པ་རེད། ད་ག་རེ་རེད་ཟེར་དུས་རྒྱ་གར་རང་བཙན་སྤྲད་པ་རེད་པ། དེ་འདྲ་ཡིན་དུས་ཨ་ནི་རྒྱ་ནག་ག་ཟེར་དགོས་རེད། ཨེ་ཤི་ཡ་གི་ལྷོ་ཕྱོགས་དང་དཀྱིལ་ནང་ལ་ཨ་ནི་ག་རེ་ཆགས་ཡོད་རེད་ཟེར་ན་ཁོ་ཚོ་ཇུས་གཏོགས་བྱེད་ཡག་གི་གནས་བབ་དེ་དབྱིན་ཇི་མེད་ཐལ་བ་དེ་རེད་ཟེར་བ། ད་ཁེ་ཕན་དེ་དང་པོ་ཁོ་ཚོ་དེ་ཡིན་དུས་ང་ཚོ་བོད་པ་དང་ཆིག་སྟོང་དང་པོ་དེ་ང་ཚོ་དེ་Young Husband ཟེར་གྱི་དུས་ཚོད་དེ་རེད་པ། བྱས་ཙང་1903 ནས་4 བར་གྱི་དུས་རིམ་དེ་ལ་བོད་ལ་ཁོ་ཚོ་ཡོང་རྗེས་བཙན་འཛུལ་བྱས་དེ་འདྲ་བྱས་པའི་དུས་རིམ་ཅིག་ཡོད་རེད། ལོ་རྒྱུས་ཀྱི་ཆ་ནས་དེ་འདྲ་ཅིག་ཡོད་རེད། ད་དེ་རྗེས་ལ་རྒྱ་གར་རང་བཙན་སྤྲད་རྗེས་ཁོ་ཚོ་བཞག་བཞག་ཕྱིན་པ་གཅིག་བྱས། ད་དེའི་རྗེས་ནས་ཨ་ནི་ད་རྒྱ་གར་ག་རེ་ཆགས་པ་རེད། སྟོབས་ཆེན་རྒྱལ་ཁབ་གཉིས་པ་དེ་རྒྱ་གར་དེ་ཟླ་བ་47ཟླ་བ་8 པའི་ཚེས་པ་15 ལ་རང་བཙན་ཆགས་པ་རེད། དེ་ཡང་ག་འདྲ་ཆགས་རེད་ཟེར་ན་ལུང་པ་གཉིས་དུམ་བུ་ཕྱིན་པའི་དཔེ་སྐྱོ་གར་གྱི་གནས་ཚུལ་ཅིག་གི་སྒང་ནས་རེད་བ། པ་ཀི་སི་ཐན་དང་ཁོ་གཉིས་རེད་བ། དེ་འདྲ་ཡིན་དུས་ཨ་ནི་དེའི་རྗེས་ཀྱི་གང་ལྟར་ག་རེ་རེད་ཟེར་ན། ལོ་ད་ག་རང་གི་ཟླ་བ་10 པའི་ནང་ལོགས་ལ་ཨ་ནི་རྦད་དེ་གསར་དུ་བྱས་པའི་ག་སོགས་རེད། ད་ལྟ་དུམ་བུ་གྱེས་པའི་པ་ཀི་སི་ཐན་ལ་དམག་བརྒྱབ་པ་རེད། དམག་བརྒྱབ་རྗེས་གང་ལྟར་ཡང་དམག་དེ་1949ཟླ་བ་དང་པོའི་ཚེས་1 བར་ལ་ཏོག་ཙམ་དམག་གི་དེ་ལ་ཐིམ་པ་རེད་ཟེར་བྱས་འདི་རེད། དེ་འདི་ག་རེ་ཆགས་པ་རེད་ཟེར་ན། Circumstances འདི་རེད། གཅིག་ལོ་རྒྱུས་ཀྱི་དོན་སྙིང་དོན་ག་སོགས་རེད། དོན་རྐྱེན་གཅིག་དེ་རེད། དང་པོ་དབྱིན་ཇི་གིས་རྒྱ་གར་བཞག་རྒྱ་གར་དེ་པ་ཀི་སི་ཐན་ལ་དམག་འཁྲུག་ལ་ཤོར། འདུག་བྱས་རྗེས་དང་པོ་ང་རང་ཚོ་བོད་པ་དང་འབྲེལ་བ་ཡོད་པའི་གནས་ཚུལ་གྱི་སྒང་ནས་གཅིག་དེ་རེད་ཟེར་བ། ད་geopolitics ཟེར་བ་གཅིག་དེ་རེད། དེ་འདྲ་གཅིག་བྱུང་བ་རེད་ཟེར་རྗེས་འདི་བྱས། ད་ལྟ་ཞིག་དེ་འདྲ་ཡིན་དུས་ད་རྒྱ་གར་གྱི་ངོས་ནས་བཤད་ན། ཨ་ནི་དཀའ་ངལ་དེ་འདྲ་ཅིག་འོག་ལ་ད་ལྟ་དམག་ཅིག་རྒྱག་གིན་རྒྱག་གིན་ལ་ཨ་ནི་ཁྱིམ་མཚེས་གཞན་པ་ཅིག་ལ་ཡ་དམག་རྒྱག་ཡས་ཀྱི་འདུན་པ་དེ་ག་ཡོང་མ་རེད་པ། ད་ཨ་རིའི་ངོས་ནས་བཤད་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཡང་མ་འདྲ་བྱས་རྗེས་བོད་ལ་ཨ་ནི་དམག་རྒྱག་ཡ་ལ་ག་ཟེར་བ་རེད། བོད་ལ་དོ་སྣང་ཅིག་བྱུང་ཡོད་རེད། ག་རེ་རེད་བྱས་བྱུང་བ་རེད་ཟེར་ན། ཁོ་རང་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་དམར་ཤོག་དར་ཁྱབ་འགྲོ་ཡ་ལ་འགོག་སྲུང་བྱེད་ཡ་གི་ཆེད་དུ་ཁོ་ཚོ་གི་བོད་ལ་དོ་སྣང་ཅིག་སླེབས་པ་རེད། འོ་ད་འདི་ག་རེ་རེད་ཟེར་ན། ཨ་ནི་ཁོ་ཚོས་དེ་འདྲའི་བྱེད་ཡས་དེ་ག་རེ་རེད། རེ་བ་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་ཚོས་ཨ་རི་གི་ངོས་ནས་ག་རེ་བྱེད་འདོད་མཐོང་འདོད་ཡོད་མ་རེད་ཟེར་ན། ག་ཟེར་རེད། ཤར་ཡུ་རོབ་ལ་ཨ་ནི་ག་རེ་རེད་ཟེར་ན། དམག་འཁྲུག་གི་རྗེས་དང་འཛམ་གླིང་དམག་འཁྲུག་གཉིས་པ་ཚར་བའི་རྗེས་ནང་ལ་བྱུང་བའི་དོན་རྐྱེན་འདི་ཨ་ནི་མཐོང་འདོད་ཡོད་མ་རེད་ཟེར་འདི་རེད། འོ་ད་དེའི་ནང་ལོགས་ལ་ཤར་ཡུ་རོབ་ལ་བྱུང་བའི་དོན་རྐྱེན་དེ་མ་ཤེས་དེ་མ་འདུག་བསམ་སོང་། དོན་རྐྱེན་དེ་ག་རེ་རེད་ཟེར་ན། དམར་ཤོག་དང་ནེ་ཊོ་གི་ཚོགས་པ་གཅིག་བྱས་བརྒྱབ་རེད་པ། ད་ལྟ་ད་ནེ་ཊོ་གི་དེ་ད་ལྟ་བསྡད་ཡོད་རེད་པ། ཨ་ནི་Warsaw Pact ཡིན་ན་དེ་རེད། ག་རེ་རེད། དམར་ཤོག་གི་ཨུ་རུ་སུ་གིས་ཁྲིད་པའི་ད་ཕོ་ལན་དང་ཧང་ག་རི་དང་དེའི་དེ་གི་དམར་ཤོག་ཚོགས་པ་དེ། འོ་འདི་འདྲས་ཅིག་ད་དཀྱིལ་ཨེ་ཤི་ཡའི་ནང་ལོགས་ལ་ཆགས་འོང་བསམ་བྱས་ཞེད་སྣང་ཡོད་དུས་དེ་ཆགས་ཀྱི་ཡོད་རེད་འདི་རེད། ད་གཅིག་དེ་བྱས། ད་དེ་ནི་ད་རྒྱ་ནག་སླེབས་ཀྱི་ཡོད་རེད། རྒྱ་ནག་གི་ནང་འཁྲུག་གི་དུས་རིམ་ནང་ལ་བཤད་ན་1946 ནས་1949བར་ལ་ཟེར། དཔེ་མཚོན་ཙམ་བཤད་ན། ཨ་རི་གི་དམིགས་བསལ་གྱི་ཨ་ནི་རྦད་དེ་གོ་མིན་ཏང་ལ་རྒྱབ་སྐྱོར་ཞེ་པོ་ཅིག་སྤྲད་ཡོད་རེད། ལོ་གསུམ་གྱི་ནང་ལོགས་ལ་ད་ཆགས་ཀྱི་འདུག་བ། དེ་ནས་1950 ནས་53བར་ལ་ཨ་རི་དེ་ག་རེ་ཆགས་པ་རེད་ཟེར་ན། ད་ཡང་བཅོས་སྒྲིག་ཅིག་བརྒྱབ་རྗེས་ག་པར་སླེབས་ཚར་རེད་ཟེར་དུས་ཙང་ནས་ཡང་དམག་དེ་གི་བཏང་རྗེས་ཨ་ནི་ལྷོ་ཀོ་རི་ཡ་སྲུང་སྐྱོབ་བྱེད་ཀྱི་དཀྱིལ་འཁོར་ལ་ཐིམ་བསྡད་པ་རེད། འདི་ག་རེ་རེད་ཟེར་ན་བྱང་ཀོ་རི་ཡ་དམར་ཤོག་གི་བཙན་འཛུལ་བྱས་རྗེས་དེ་འདྲ་རེད། ག་རེ་ཟེར་ན་བྱང་ཀོ་རི་ཡ་རེད། བྱང་ཀོ་རི་ཡ་ལ་སུ་གིས་རྒྱབ་སྐྱོར་བྱས་ཡོད་རེད་ཟེར་ན་ཨ་ནི་ཨུ་རུ་སུ་དང་ཨ་ནི་སུ་གིས་བྱས་ཡོད་རེད་ཟེར་དུས་ཙང་ནས་རྒྱ་ནག་གིས་བྱས་རྗེས་དེ་འདྲ་བྱུང་ཡོད་རེད། ད་དེ་རྐྱེན་ཏག་ཏག་སླེབས་བསྡད་ཡོད་རེད་ལྟ་གྲུབ་ཀྱི་ཆ་ནས། འོ་ད་བོད་ལ་ཨ་རི་གིས་ནི་གང་ལྟར་རོགས་སྐྱོར་ཆུང་ཆུང་ཅིག་སྤྲད་པ་འདི་ག་རེ་རེད་ཟེར་ན་མདོར་ནས་བཤད་ན་ཨ་ནི་ཨེ་ཤེ་ཡ་ནང་ལོགས་ལ་ཨ་ནི་བའི་དམར་ཤོག་གི་ལྟ་བ་འདི་ག་རེ་ཟེར་དགོས་རེད། ཁྱབ་སྤེལ་བཏང་ཡས་ལ་འདི་མར་འགོག་སྲུང་བྱེད་ཡས་ལ་བཀག་འགོག་བྱེད་ཡས་ཀྱི་སྲིད་ཇུས་རྒྱ་ཆེན་པོ་གི་ནང་ནས་ཆུང་ཆུང་ཅིག་རེད་ཟེར་བ་འདི་རེད། འོ་བྱས་ཙང་ད་འདི་ང་ཚོ་ཨ་རི་གིས་ང་ཚོ་སྙིང་རྗེ་བརྩེ་བྱས་སྤྲད་རྒྱུ་ཁག་པོ་མ་རེད། རོགས་པ་དེ། ཅི་ཚང་མ་ཁོ་རང་ཚོ་དགོས་མཁོ་ཅིག་གི་དབང་གིས་བྱས་པ་རེད། བྱས་ཙང་ད་གནས་ཚུལ་འདི་རྒྱལ་བ་རིན་པོ་ཆེ་གསུང་གི་དོན་རྐྱེན་ལོ་རྒྱུས་ཀྱི་དོན་རྐྱེན་ཅིག་གི་འོག་ནས་ང་ཚོ་གནས་ཚུལ་འདི་གི་འོག་ནས་ང་ཚོ་ག་རེ་ཆགས་པ་རེད་ཟེར་དུས་ཨ་ནི་གནོད་འཚེ་ཕོག་མཁན་འདི་ཆགས་སོང་ཟེར་གི་འོ་ད་འདུག་བྱས་དབྱིན་ཇི་ཅིག་བྱས་རྒྱ་གར་བྱས་རྒྱ་ནག་བྱས་ཨ་རི་བྱས་ཨུ་རུ་སུ་བྱས་ཀོ་རི་ཡ་བྱས་ཚང་མ་ཚུད་སོང་ང་དེ་འོ་དེ་རེད་ད། དེ་ནས་ད་ང་ཚོ་འདས་པའི་ལོ་རྒྱུས་ཀྱི་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་སྐབས་དེ་དུས་ཀྱི་ད་དུས་ཚོད་འདིའི་གཡས་གཡོན་དེ་ལ་གསུང་གི་ཡོད་རེད། ད་ཡང་བསྐྱར་དུས་ཚོད་འདི་ཚོའི་གི་སྐབས་དེ་ལ་ཨ་ནི་ལྷོ་ག་ཟེར་སོག་པོ་ལ་ག་རེ་བྱུང་བ་འདི་དཔེ་ལོ་རྒྱུས་ཀྱི་ལྟ་སྟངས་ཀྱི་ཆ་ནས་དཔེ་དེ་ག་ཟེར་ལྡོག་ཕྱོགས་རང་བཞིན་གྱི་ག་ཟེར་རེད། ཡ་མཚན་ཆེ་བའི་གནས་ཚུལ་འདྲ་བོ་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན་མན་ཇུ་སྲིད་གཞུང་གི་མན་ཇིང་སྲིད་གཞུང་དེ་1911་ལ་རྐུབ་ལུག་ནས་ཨ་ནི་ག་རེ་ཆགས་པ་རེད་ཟེར་ན། སོག་པོ་སྐབས་དེ་དུས་ག་རེ་རེད་ཟེར་ན་སོག་པོ་གི་གནས་བབ་ཆབ་སྲིད་ཀྱི་གནས་བབ་དེ་ང་ཚོ་བོད་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། 1911་གཡས་གཡོན་གྱི་དུས་རིམ་དེ་ནང་ལ་རེད་ད། ད་ག་རེ་ཆགས་པ་རེད་ཟེར་ན་རྒྱ་ནག་གི་ད་ལྟའི་གོ་མིན་ཏང་རེད་པ། ཨ་ནི་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཨ་ནི་ག་ཟེར་བ་རེད། བོད་དེ་ཁོ་ཚོའི་ཆ་ཤས་ཡིན་ཟེར་ལབ་པ་ནང་བཞིན་འདི་གི་སོག་པོ་ལ་ད་ག་ལབ་ཡོད་རེད། ད་ཡིན་པ་ཡིན་ན་ག་རེ་ཆགས་ཡོད་རེད་ཟེར་ན། སོག་པོ་དེ་དང་མཉམ་པོ་སོག་པོ་དང་བོད་གཉིས་ཀྱི་སྐབས་དེ་དུས་ཡང་བསྐྱར་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་གཅིག་གཅིག་ལ་རང་བཙན་ཡིན་པའི་ཨ་ནི་ཁས་ལེན་བྱེད་ཡས་ཀྱི་གན་རྒྱ་ཟེར་ཡ་ཅིག་ཆིངས་ཡིག་ཅིག་བཞག་ཡོད་རེད། 1913་ལོ་ལ། ད་གཉིས་ཀ་གོ་མིན་ཏང་གི་སོག་པོ་ནང་སོག་དེ་ཡང་ཕྱི་སོག་དེ་ཟེར་གྱི་ཡོད་རེད། ཕྱི་སོག་དེ་ཡང་ཁོ་ཚོའི་འོག་ལ་ཡིན་ཟེར་གྱི་ཡོད་རེད། བོད་དེ་ཡང་ཁོ་ཚོའི་འོག་ལ་ཡིན་ཟེར་གྱི་ཡོད་རེད། དེ་ཡིན་ན་ལས་སོག་པོ་དང་བོད་གཉིས་ཟུར་དེ་ལ་བསྡད་རྗེས་ཁོ་གཉིས་ཀྱིས་ང་ཚོ་མ་སོང་ན་ཆིངས་ཡིག་ཅིག་བརྒྱབ་ཡོད་རེད། 1913་ལ། དེ་ག་རེ་རེད། གཅིག་གཅིག་ལ་རང་བཙན་ཡིན་པས། འོ། ད་ཡིན་པ་ཡིན་ན་ལས། སོག་པོ་ལ་སུ་གིས་ག་ཟེར་ར་ཨུ་རུ་སུ་གིས་ག་རེ་བྱས་པ་རེད། སོག་པོ་དེ་རྒྱ་ནག་ནས་རང་བཙན་ཡིན་པ་ཅིག་ལ་ཨུ་རུ་སུ་གིས་རྒྱབ་སྐྱོར་བྱས་ཡོད་རེད། དེ་ག་དུས་1945་ལོ་གི་ཨ་ནི་རེ་ཕ་རེན་ཌམ་ཟེར་དུས་དུས་ཀྱི་མི་མང་གི་བསམ་ཤོག་དུས་ཀྱི་ཨ་ནི་སོག་པོ་དེ་ལ་རང་བཙན་སྤྲད་པ་རེད། འོ་དེ་ཡིན་དུས་ཨ་ནི་ག་རེ་རེད་ཟེར་ན། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅང་ཅེ་ཧྲི་ལ་ག་རེ་བྱེད་དགོས་ལབ་པ་ཟེར་ན། ད་མི་རེ་ཕ་རེན་ཌམ་ཟེར་དུས་དུས་ན་འོས་ཤོག་བསྡུ་རོགས་མི་མང་འོ་དེ་དང་ལེན་བྱེད་དགོས་རེད་ཟེར་ལབ་པ་རེད། འོ་ད་དེ་སུ་གིས་རྒྱབ་སྐྱོར་བྱས་རེད་ཟེར་ན། སོག་པོ་རང་བཙན་ཐོབ་ཡ་དེ་སུ་གིས་རོགས་པ་བྱས་ནས་ཐོབ་པ་རེད་ཟེར་དུས། ད་ཨུ་རུ་སུ་གིས་རོགས་སྐྱོར་བྱས་བྱས་རག་པ་རེད་ད། འོ་དེ་རེད། ད་ང་ཚོ་ལ་དབྱིན་ཇི་ཡོད་པའི་སྐད་ཆ་རེད། དབྱིན་ཇི་ཤོར་ཚར་བ་རེད་པ། དེ་མ་རེད། ད་རྒྱ་གར་ནི་རྐུབ་དེ་མ་ལྷག་བསྡད་ཡོད་རེད། དེ་ད་ཨ་རི་ནི་རྩེད་མོ་རྩེ་བསྡད་ཀྱི་ཡོད་རེད། གང་ལྟར་འདི་འདྲས་ཅིག་བྱས་འདི་བྱས། འོ་འདི་གི་རྗེས་ལ་ཨ་ནི་སོག་པོ་དེ་གང་ལྟར་ཏིག་ཙམ་རྒྱལ་ཁབ་ཆུང་རུ་ཕྱིན་ཡོད་ན། ད་ལྟའི་ཆ་ལ་སོག་པོ་དེ་རང་བཙན་རྒྱལ་ཁབ་ཆེན་ཆགས་ཡོད་རེད། ག་རེ་ཟེར་ན་ཕྱེད་ཀ་ད་རྒྱ་ནག་ནང་ལ་ཡོད་ན་གང་ལྟར་དེ་རེད་བ། འོ་མ་ཟད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཁོངས་མི་ཅིག་ཆགས་བསྡད་ཡོད་རེད། དེ་རེད། ང་ཚོ་བོད་པ་དེ་དེ་ཙམ་གྱིས་ད་ང་ཚོ་རླུང་རྟ་ཞིག་གྱུར་ཡོད་མ་རེད། གནས་སྟངས་ཅིག་འོག་ནས་ག་རེ་རེད་ཟེར་ན། ཕྱོགས་གཞན་པ་ཅིག་ཡོད་ན་དེ་གི་ཅིག་ག་སོག་རེད། ག་སོག་རེད། ད་ངན་ཁག་དང་པོ་སོང་ཅིག་ང་རང་ཚོ་ལ་ཡོད་རེད། འགན་འཁྲི་དེ་ག་རེ་རེད་ཟེར་ན། འཛམ་གླིང་ཚང་མ་ད་ལྟའི་ཨ་ནི་གོ་ལའི་ག་རེ་ཟེར་དགོས་རེད། འཛམ་བུ་གླིང་གི་ནང་ལོགས་ལ་རྒྱལ་ཁབ་གསར་པ་མང་པོ་ཞིག་ཐོན་རེད་བ། དེ་ཡང་འཛམ་གླིང་དམག་ཆེན་གཉིས་པའི་རྗེས་དེ་ལ་མི་མང་པོ་ཅིག་གཉིད་སད་རྗེས་དེ་འདྲས་འགྲོ་གི་ཡོད་དུས། ང་ཚོའི་བོད་པ་ཚང་མ་ཨ་ནི་མགོ་དེ་བྱེ་མ་ལ་མར་འགྱུར་བཞིན་བསྡད་པ་རེད་ཟེར་གི་ཡོད་རེད་ད། འོ་དེ་རེད། ཨ་ནི་ང་ཚོས་ག་རེ་ཟེར། དུས་ཡུན་དེའི་ནང་ལོགས་ལ་དཀྱིལ་འཁོར་དེ་30་སོ་གྲངས་འདི་གཡས་གཡོན་དེ་ལ་ང་ཚོས་ནོར་འཁྲུལ་ཆེན་པོ་བཟོས་ཡོད་རེད། དཔེར་ན། ང་ཚོས་ག་རེ་རེད་ཟེར་ན། ཨ་ནི་པའི་དུས་ཡུན་གལ་ཆེ་བའི་དུས་ཚོད་དེ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྒྱལ་སྤྱིའི་རང་བཞིན་ལྡན་པའི་གནས་བབ་ཅིག་གི་ཐོག་ནས་ང་ཚོ་བོད་འདི་རང་བཙན་ཡིན་པའི་གནས་བབ་དེ་ཞེ་དྲག་བསྒྲགས་ཐུབ་ཡོད་མ་རེད། འོ་དེ་རེད། ད་རྒྱལ་དབང་སྐུ་ཕྲེང་13་གི་ག་སོག་རེད། རྒྱལ་དབང་སྐུ་ཕྲེང་13་གི་སྐབས་དེ་དུས་ཀྱི་ད་ ད་ཅིག་བསྒྱུར་བཅོས་གཏང་དགོས་ཡ། དམིགས་བསལ་གྱི་ཤེས་ཡོན་དང་བདེ་སྲུང་གི་སྐབས་ལ། འོ་འདི་ཚོས་རྦད་དེ་བསྒྱུར་བཅོས་གཏང་དགོས་ཡ་གི་དགོངས་ཚུལ་དང་དེ་ཚོ་འཆར་གཞི་ཐུགས་ཀྱི་འཆར་གཞི་དེ་ཚོ་མང་པོ་ཅིག་ད་རྦད་དེ་ག་རེ་ཟེར་དགོས་རེད། ཡ་གི་ཕྱོགས་ཁག་རིང་ལུགས་པའི་མཐོ་རིམ་སྤྱི་ཚོགས་ཀྱི་ཁེ་ཕན་རིང་ལུགས་པ་འདི་ཅིག་ཏག་ཏག་མ་འདི་བྱས་པ་རེད། ཨ་ནི་རྒྱལ་དབང་སྐུ་ཕྲེང་13པ་ཨ་ནི་1933ལོའི་དགོངས་པ་གང་ཟེར་གཞན་དོན་དུ་འདས་པའི་རྗེས་དེ་ལ་ཨ་ནི་དངོས་གནས་ཀྱི་བྱས་པ་ཡིན་ན་ག་རེ་གཟིགས་ཐུབ་ཡོད་ཟེར་ན། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས། དཔེར་ན། ཨ་ནི་League of Nations ཟེར་དེ་རེད་པ། མཉམ་འབྲེལ་རྒྱལ་ཚོགས་གོང་མ་དེ་རེད་ད། ཨ་ནི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་ཆགས་པ་རེད། དེ་ཚོ་ལ་འཛུགས་ཡས་འབད་བརྩོན་བྱས་ན་བྱས་ཡོད་རེད་དེ། ཡིན་པ་ཡིན་ན་སྐབས་དེ་དུས་ཀྱི་ད་མི་དབང་འཛིན་མི་སྣ་དང་། དམིགས་བསལ་རྒྱལ་དབང་སྐུ་ཕྲེང་13པ་ཕུད་པའི་སྐབས་དེ་དུས་མང་པོ་ཅིག་གིས་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན། དུས་རབས་20པའི་ཆབ་སྲིད་ཀྱི་དཀྱིལ་འཁོར་དེ་ནང་ལོགས་ལ་རང་བཙན་གྱི་གནས་བབ་ཡོད་པ་གཅིག་པོ་གི་འགྲིག་གི་ཡོད་པའི་འགྲིག་གི་མེད་པའི་གནས་བབ་དེ་མ་ཤེས་པ་དེ་ཧ་ཆགས་པ་རེད། ག་རེ་རེད་ཟེར་ན། ད་ང་ཚོ་རང་བཙན་ཡིན་ཟེར་བའི་གཅིག་གིས་ཕན་གྱི་མ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་ན། དངོས་གནས་བྱས་ན་ག་རེ་བཟོ་དགོས་ཀྱི་ཡོད་རེད་ཟེར་དུས། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་མདའ་དང་མ་སོང་ན་མང་པོ་བཏང་དགོས་རེད། སོ་སོ་རང་ཉིད་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་རང་བཙན་རང་དབང་རང་བཙན་གྱི་གནས་བབ་ཡོད་པའི་རྒྱལ་ཁབ་གཞན་པ་དང་གཅིག་མཚུངས་ཡིན་པའི་རྣམ་པ་བསྟན་ཡས་ལ། International gesture ཟེར་དེ་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་ལག་གདང་ནང་མ་སོང་ན་ལག་པ་བཏང་བྱས་འགྲོ་དགོས་ཀྱི་ཡོད་རེད་དེ་བྱུང་ཡོད་མ་རེད། དེ་དམིགས་བསལ་གྱི་དེ་ཡིན་པའི་ཐ་ག་སོགས་རེད། ཡིད་སྐྱོ་ཤོས་འདྲ་བོ་སྟབས་མ་ཉེས་ཤོས་ག་རེ་རེད་ཟེར་ན། ཨ་ནི་སྐབས་དེ་དུས་བོད་པའི་དཀྱིལ་འཁོར་དེ་ལ་བོད་ནང་ལ་ད་རླུང་འཚུབ་དང་མ་སོང་ན་ཚུགས་པའི་སྐབས་དེ་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་ན། ང་རང་གི་ཨ་ནི་ད་ཡོངས་འཛིན་རྣམ་པ་གཉིས་ཚུད་པའི་གསུང་གི་ཡོད་རེད། རེད་པ། ཨ་ནི་མཐོ་རིམ་དབང་སྒྱུར་མི་སྣ། ནང་ཁུལ་ཆབ་སྲིད་ཀྱི་དཀྱིལ་འཁོར་ནང་ལ་ཆབ་སྲིད་ཀྱི་འཐབ་རྩོད་ནང་ལ་མགོ་འཁོར་བྱས་བསྡད་ཀ་རེད། ཆབ་སྲིད་ཀྱི་འཐབ་རྩོད་དེ་ཡང་ཚད་མཐོ་བའི་གནས་བབ་དེ་ག་དུས་སླེབས་པ་རེད་ཟེར་ན། 1947དེ་འདྲར་ཆགས་པ་རེད། དེ་དེ་དུས་ངས་ཡོངས་འཛིན་དང་པོ་དེ་སེང་གེ་རེད། ད་གང་ལྟར་འོ་ད་ཁོང་གྲོངས་པ་རེད། རྭ་སྒྲེང་རིན་པོ་ཆེ། རེད་པ། དེ་ཆགས་པ་རེད། ཨ་ནི་ད་རྒྱ་མིའི་དམག་མི་ཨ་ནི་སྒོ་རྩ་དེ་མ་1950ལ་སླེབས་ཡོང་དུས་བོད་ཀྱི་སྒོ་རྩ་ལ་ང་ཚོ་རྦད་དེ་གྲ་སྒྲིག་ཁོ་རང་ཡོད་མ་རེད། སྐབས་དེ་དུས་ང་ཚོ་གྲ་སྒྲིག་བྱེད་ཡས་མ་ཚད་ཕྱིའི་དགྲ་ཐག་ཆོད་ཚར་བའི་གནས་བབ་ཅིག་སྒང་ལ་སྐྱེས་པ་རེད་ཟེར་བྱས་བྱས། འོ་དེ་རེད། ད་ལོ་རྒྱུས་ཀྱི་དཀྱོག་མཚམས་དེ། འོ་ད་དེ་ཡིན་དུས་ཨ་ནི་ངས་ཨ་ནི་རྒྱལ་དབང་སྐུ་ཕྲེང་13པ་གི་ཆབ་སྲིད་ཀྱི་ག་སོགས་རེད། གནས་བབ་དེ་ཆབ་སྲིད་ཀྱི་དགོངས་པ་བཞེས་སྟངས། Political life ཟེར་གྱི་རེད་པ། ཆབ་སྲིད་ཀྱི་འཚོ་བའི་སྐོར་ལ་གཏུག་བྱས་བྱས་དགོངས་པ་ཅིག་བསམ་བློ་བཞེས་དུས་ཙང་ནས། ཨ་ནི་ཁོང་གི་གནས་བབ་དང་ངའི་ལས་དབང་གཉིས་དེ་སྐབས་རེ་འདྲ་བོ་ཞེ་པོ་ཞིག་འདུག་ག་རེ་རེད་ཟེར་ན། རྒྱལ་དབང་སྐུ་ཕྲེང་13པ་ཐེངས་མ་གཉིས་ཐམ་པ་ཕྱི་རྒྱལ་གྱི་བཙན་འཛུལ་འོག་ལ་ཕྱི་ལོགས་ལ་ཕེབས་དགོས་ཆགས་པའི་དེ་ཆགས་པ་རེད། དང་པོ་དེ་ག་པར་ཕེབས་དགོས་ཆགས་པ་རེད་ཟེར་ན། ཨ་ནི་ཡང་ཧ་སི་བན་ཌི་གི་བཙན་འཛུལ་གྱི་འོག་ལ་1903ལ་བོད་ལ་བཙན་འཛུལ་བྱས་ཡོང་དུས། ཨ་ནི་ག་རེ་ཆགས་པ་རེད་ཟེར་ན། གཅིག་རྒྱ་ནག་ལ་མར་སོག་པོ་ཕྱོགས་ལ་བྲོས་དགོས་བྱུང་བ་དེ་བྱས། ཨ་ནི་ཚུར་1909ལ་ཕེབས་པ་རེད་དེ། ཡང་བསྐྱར་1910ཡི་ལོ་ད་ག་རང་ལ་ལོ་རྗེས་མ་དེ་ལ་ད་མན་ཇིང་སྲིད་གཞུང་གི་དམག་མི་གིས་བོད་ལ་ཤར་ཕྱོགས་ནས་བཙན་འཛུལ་བྱས་དུས་དེ་འདྲ་ཕེབས་དགོས་ཆགས་པ་རེད། ད་རྒྱ་གར་ལ་ཕེབས་དགོས་ཆགས་པ་རེད་པ། འོ་དེ་ད་འདི་རེད་པ། ད་རྒྱལ་བ་རིན་པོ་ཆེ་ཡིན་ན་ཐེངས་མ་གཉིས། དང་པོ་གྲོ་མོ་ལ་གཅིག་ཕེབས་པ་རེད་པ། དེ་གི་རྗེས་ལ་ཡང་བསྐྱར་འདུག་བྱས་རྗེས་ཕེབས་རྗེས་གང་ལྟར་ཡང་ཨ་ནི་གནས་སྟངས་དེ་འདྲས་བྱུང་ཡོད་རེད་བྱས་རྗེས། འོ་དེ་འདི་རེད། འོ་དེ་འདྲས་ཡིན་དུས་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆ་ནས་ཁོ་འགྲོ་སྟངས་ཀྱི་ཆ་ནས་དེ་འདྲས་ཞིག་འདུག་ག་འོ་གཅིག་བྱས། ད་དེ་ཡིན་དུས་ཨ་ནི་དབྱིན་ཇི་གི་ངོས་ནས་བཤད་ན། དབྱིན་ཇི་བོད་ལ་བཙན་འཛུལ་བྱས་རྗེས་ཁོ་ཚོ་ཕ་གིར་སྡོད་ག་སླེབས་ཡོད་མ་རེད། རེད་པ། ཨ་ནི་ཁོ་ཚོ་ག་རེ་བྱ་གི་ཡོད་རེད། ཡིན་པ་ཡིན་ན་ལས་ད་ག་སོགས་རེད། མན་ཇུ་གི་རིགས་དེ་ག་རེ་རེད་ཟེར་ན། ཨ་ནི་ཡང་ཁོ་ཚོ་ལ་ཨ་ནི་རྦད་དེ་རྒྱ་སྐྱེད་རིང་ལུགས་ག་སོགས་རེད། ད་ལྟ་དེ་གི་བཙན་རྒྱལ་རིང་ལུགས་ཀྱི་དེ་ཡོད་བསྡད་པ་དེ་རེད། ད་གང་ལྟར་ག་རེ་ཡིན་ན་ལས་ཆིང་སྲིད་གཞུང་དེ་1911ལ་འབོ་ལུག་ཙང་ལུག་ལས། ཨ་ནི་གོང་མ་མཐའ་མ་དེ་ཡང་1912ལོ་ལ་གསེར་ཁྲི་སྲིད་སྐྱོང་མཆོག་ཁྲི་ནས་བཤོལ་དགོས་ཆགས་པ་རེད་ཟེར་གོ། འོ་འདུག་བྱས་བྱས་དེ་ནི་ཨམ་བན་ལྷ་ས་ལ་ཨམ་བན་འདི་ཚོ་ཡང་མགོ་བཏགས་ཞུས། འོ་འདུག་བྱས་བྱས་གནས་སྟངས་དེ་འདྲ་བྱུང་བ་རེད། དེའི་རྗེས་ལ་ཡང་ནི་1913རྒྱལ་བ་རིན་པོ་ཆེ་འདུག་བྱས་བྱས་ད་བཀའ་བློན་སྦུག་ནས་རེད་པ། རྒྱ་གར་ནས་ཕར་ཆིབས་བསྒྱུར་ལོག་བྱས་ཆིབས་བསྒྱུར་གནང་བྱས་ཕར་ཕེབས་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ག་རེ་རེད་ཟེར་ན། རྒྱལ་སྤྱིའི་སྤྱི་ཚོགས་ཁོ་རང་གི་སྒང་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་དེ་རང་བཙན་ཡིན་པ་འབད་བརྩོན་གནང་ཡོད་རེད། དེ་ག་འདྲས་གནང་བ་རེད་ཟེར་ན། བྱས་ཙང་ད་ད་ལྟ་དེ་རེད། 1913ལོ་ལ་སོག་པོ་ལ་ཆིངས་ཡིག་ཅིག་བཞག་ཡོད་རེད། བྱས་ཙང་ ཆིངས་ཡིག་དེའི་ནང་ལོགས་ལ་རྒྱལ་ཁབ་གཉིས་ཀྱིས་ཟེར་དགོས་རེད། ཕན་ཚུན་གཅིག་གིས་གཅིག་གི་རང་བཙན་གྱི་གནས་བབ་དེ་ངོས་འཛིན་བྱས་ཡོད་པ་འདི་རེད། འོ་ད་འདི་གི་འདི་རང་བཙན་གྱི་གནས་བབ་དེ་ཟེར་གྱི་ཡོད་རེད། ག་རེ་ཟེར་དགོས་རེད། འདི་ཨ་ནི་1950སྐབས་ལ་ཡོད་པ་རེད། དེ་ནི་ང་ཚོ་བོད་རང་བཙན་རེད་ཟེར་སྒྲུབ་བྱེད་དེ་ཚོ་བྱས་ཏེ། ད་གལ་སྲིད་ང་ཚོས་སྐབས་དེ་དུས་འདས་པའི་ལོ་དུས་ཚོད་ཀྱི་ནང་ལ་ང་ཚོས་ཆབ་སྲིད་ཀྱི་བརྡ་ཟེར་གྱི་རེད། Political signal ཡང་ཟེར་གྱི་རེད། Sign། བརྡ་དེ་ག་བ་ག་བ་འགྲོ་གི་འདུག་ཁ་ཕྱོགས་འདྲ་བོ་ཞིག་ག་འདྲ་ག་ཞིག་འགྲོ་གི་ཡོད་པ་དེ་དེ་དུས་ང་ཚོས་ཀློག་ཐུབ་ཡོད་ན། རྟོགས་ཐུབ་ཡོད་ན། ང་ཚོས་ག་རེ་ཆགས་ཡོད་ཟེར་ན། ང་ཚོས་ཨ་ནི་རྦད་དེ་རྒྱ་ནག་གི་རྗེས་ཀྱི་བཙན་འཛུལ་བྱེད་སྲིད་པའི་གནས་སྟངས་དེ་མཐོང་སྲིད་པའི་གནས་སྟངས་ཅིག་རེད། འོ་ད་དེ་འདྲ་ཅིག་བྱས། འོ་དེ་བྱས། བྱས་ཙང་ཀ་ད་དེ་འདི་གི་ག་རེ་བསྟན་གྱི་ཡོད་རེད་ཟེར་དུས། ང་ཚོས་ཛ་དྲག་ཆེ་བའི་རྩ་ཆེ་བའི་དུས་རིམ་ཅིག་ད་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་རྒྱལ་དབང་སྐུ་ཕྲེང་13པ་དགོངས་པ་བདེ་བའི་དང་ད་ག་ནང་བཞིན་ཨ་ནི་དམར་ཤོག་ཚོགས་པ་འགོ་མ་བཙུགས་བར་གྱི་དུས་ཡུན་ཅིག་ཡོད་རེད་པ། དགོངས་པ་བདེ་གི་རྗེས་33ནས་49བར་གྱི་དུས་ཡུན་ཅིག་ཡོད་རེད་པ། ད་དུས་རིམ་འདིའི་སྐབས་ལ་དུས་ཡུན་ལོ་བཅུ་གྲངས་ཤིག་འདུག་པ། འོ་ད་དེའི་སྐབས་ལ་ང་ཚོ་གོ་སྐབས་ཅིག་ཤོར་བ་རེད་གསུང་གི་ཡོད་རེད། ད་crucial period གལ་ཆེ་བའི་དུས་རིམ། འོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་དགོངས་པ་བདེ་བའི་1933ནས་ཨ་ནི་མར་ཡོང་རྗེས་དམར་ཤོག་འགོ་བཙུགས་པ་1949བར་གྱི་དུས་རིམ་དེའི་བར་ལ་ང་ཚོ་ལ་ག་རེ་ཡོད་ཟེར་ན་རང་བཙན་གྱི་གནས་བབ་ཡོད་པ་རེད། ག་རེ་ཟེར་ན་རྒྱལ་དབང་སྐུ་ཕྲེང་13པ་གིས་1913ནས་སེ་བརྒྱབ་ཚར་བ་རེད་པ། སོག་པོ་དང་འདི་ཚོ་ཚང་མ་རང་བཙན་གྱི་གནས་བབ་དེ་ཆགས་ཚར། རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ནས་ག་ད་ག་རེ་ཡིན་ཀྱང་ཆོག་རྒྱལ་ཁབ་གཉིས་ཀྱི་གནས་བབ་སྒང་ནས་ཡོད་རེད། ཁོ་ཚོ་ལ་སོག་པོ་ལ་རང་བཙན་ཡིན་པ་དེ་referendum ཟེར་ཅིག་བཏང་རྗེས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ལབ་དུས་སོག་པོ་རང་བཙན་རང་ཐོབ་པ་རེད། དེའི་ནང་ནས་ཨུ་རུ་སུ་གིས་རྒྱབ་སྐྱོར་བྱས་ཡོང་དུས། ད་ང་ཚོ་བོད་པ་ལ་ཡིན་ན་རྒྱལ་བ་རིན་པོ་ཆེ་གོ་སྐབས་ཅིག་ལེན་རྗེས་སྐུ་ཕྲེང་13པ་གིས་སོག་པོ་མཉམ་པོ་དེ་བྱས་རྗེས་ཏག་ཏག་རག་བྱས་50བར་ལ་ཡོད་ཐབས་རེད། ད་ཡིན་ན་ལས་ག་རེ་ཆགས་པ་རེད་ཟེར་དུས་དེའི་བར་ལ་འཐུས་ཤོར་དེ་ནས་ཤོར་བ་རེད་ཟེར་བ། ད་33ནས་49། འོ་དེ་རེད། ད་དེ་ཡང་སྐབས་དེ་དུས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་བས་རྒྱ་ནག་དེ་རྙོག་འཛིང་ཆེ་བའི་དུས་རིམ་ཅིག་རེད་ཟེར། ནང་འཁྲུག་རྐྱང་རྐྱང་བརྒྱབ་བསྡད་ཀྱི་ཡོད་རེད་བ། གོ་མིན་ཏང་ཟེར་དེ་དང་དམར་ཤོག་གཉིས་དེ། འོ་དེ་འདྲས་ཡིན་དུས་ང་ཚོའི་གོ་སྐབས་དེ་བརླག་པ་རེད་ཟེར་བ། ད་ཁོ་ཚོ་དམག་རྒྱག་པའི་སྐབས་ལ་ང་ཚོ་ནང་ཁུལ་སྤྱི་ཚོགས་ཀྱི་སྒང་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་སྐབས་འཚོལ་ཡས་ཀྱི་གནས་བབ་ཚང་མ་ཤོར་བ་འདི་རེད། དོན་དངོས་ཐོག་ད་རྒྱལ་དབང་སྐུ་ཕྲེང་13པ་གྲོངས་ནས་རིང་པོ་མ་སོང་བ་ལ་རྒྱལ་དབང་སྐུ་ཕྲེང་13པ་གིས་ག་རེ་བཞག་གནང་བ་རེད་ཟེར་ན། མ་ཞུ་མ་ག་ཚད། མ་གྲོངས་གོང་ཙམ་དེ་ལ་གསུང་གི་ཡོད། སྐུ་མྱ་ངན་ལས་མ་འདས་གོང་ཙམ་དེ་ལ་ག་རེ་བཞག་གནང་གི་ཡོད་ཟེར་ན། ད་ང་ཚོ་ལུང་བསྟན་རང་བཞིན་གྱི་ད་ཞལ་གདམས་ཟེར་གྱི་རེད་པ། ཞལ་གདམས་ཡིན་ན་ཞིག་གསུང་གི་འདུག་པ། ཆུ་སྤྲེལ་ཞལ་གདམས་ཟེར་དེ་ཡིན་གྱི། འོ་དེ་འདྲ་ཅིག་བཞག་གནང་གི་ཡོད་རེད། འོ་འདི་བས་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་སྐབས་ལ་དེ་གཟིགས་མྱོང་། བྱས་ཙང་ངས་འདི་ནས་མར་ཏིག་ཅིག་ཁོང་རང་གིས་གསུངས་པ་དང་ང་ཚོའི་སྐབས་དེ་དུས་ཀྱི་ཅིག་འཐུས་ཤོར་བྱུང་བའི་སྐོར་དེ་མར་བཤད་ཡས་ཆེད་དུ་ཅིག་གསུང་གི་ཡིན། དེ་མ་ལུང་འདྲེན་ཞིག་གནང་ཤག་རྒྱལ་དབང་སྐུ་ཕྲེང་13པ་གིས་ཞལ་གདམས་ག་རེ་གནང་ཡོད་རེད་ཟེར་ན། ད་ལྟའི་ཆ་ལ་ང་ལོ་58ལ་ཕེབས་ཚར་བ་རེད། རྒྱལ་དབང་སྐུ་ཕྲེང་13པ་རེད། ད་དུས་ཚོད་རིང་པོ་མ་ཐོགས་པ་ག་རེ་རེད་ཟེར་དུས་ངས་ཞབས་ཕྱི་ཞུ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ཚང་མས་དོན་དངོས་དེ་ཁས་ལེན་པ་ཧ་གོ་བ་དགོས་ཀྱི་རེད་བྱས་བྱས་དེ་བྱས། དོན་དངོས་ཧ་གོ་བའི་སྒོ་ནས་ཨ་ནི་སོ་སོ་ང་མེད་པའི་དུས་སྐབས་དེ་ལ་ཁྱེད་རང་ཚོ་ག་རེ་བྱེད་དགོས་མིན་གྱི་སྐོར་ལ་བསམ་བློ་བཏང་དགོས་རེད། བསམ་བློ་བཏང་ཡ་ལ་འགོ་ཚུགས་དགོས་རེད་བྱས་བྱས། འོ་ད་དང་པོ་དེ་གསུངས་ཡོད་རེད། རྒྱལ་དབང་སྐུ་ཕྲེང་13པ་གིས། ང་དང་ཨ་ནི་སྐུ་ཕྲེང་རྗེས་མ་གསུང་གི་རེད། ཡང་སྲིད་གསུང་གི་ཡོད་རེད་པ། གི་དུས་ཚོད་དེ་ལ་ཨ་ནི་བར་སྟོང་ཅིག་ལྷག་གི་ཡོད་རེད། དེ་དུས་ཨ་ནི་ཁྱེད་རང་ཚོས་བར་སྟོང་དེ་བཀང་ཡས་ལ་དེ་བྱེད་དགོས་རེད། ག་རེ་ཟེར་ན། ཁོ་སྐུ་ཕྲེང་14པ་ཕེབས་པ་གི་དུས་རིམ་དེ་ཏིག་ཙམ་འགོར་བསྡད་ཀྱི་ཡོད་རེད་པ། འོ་དེ་ཡིན་དུས་དེ་ལ་སྐོང་ཐུབ་མཁན་ཅིག་དགོས་པ་རེད། ད་ང་ཚོས་སྟོབས་ཆེན་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཁྱིམ་མཚེས་གཉིས་དེ་གཅིག་རྒྱ་གར་རེད་ལ་གཅིག་རྒྱ་ནག་རེད། ཁོ་ཚོ་གཉིས་ཀ་ལ་སྟོབས་ཤུགས་ཆེ་བའི་དམག་དཔུང་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་རྦད་དེ་བརྟན་ལྷིང་ལྡན་པའི་འབྲེལ་བ་ཞིག་བཙུགས་དགོས་རེད་ཁོ་ཚོ་ལ། ད་ག་ནང་བཞིན་ད་ལྟ་ང་ཚོའི་ཉེ་འཁོར་ལ་ང་ཚོའི་མཐའ་མཚམས་ས་ཁུལ་དེ་ལ་ག་རེ་ཡོད་ཟེར་ན། ཨ་ནི་རྒྱལ་ཁབ་ཆུང་ཆུང་དེ་འདྲ་ཡང་འགའ་ཤས་ཤིག་ཡོད་རེད། ཁོ་ཚོ་ཡིན་པ་ཡིན་ན་ཡང་དམག་གི་སྟོབས་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བལྟས་རྗེས། ང་ཚོའི་ངོས་ནས་ཡིན་པ་ཡིན་ན་ལས་རེད་བ། ཨ་ནི་ག་རེ་རེད་ཟེར་དུས། རྦད་དེ་ནུས་པ་ལྡན་པའི་དམག་དཔུང་ཅིག་དེ་ཡང་གཞོན་སྐྱེས་སྦྱོང་བརྡར་ཡག་པོ་སྤྲད་པའི་དམག་མི་གི་ག་ཟེར་བ་རེད། དམག་མི་ཚུད་པའི་ཨ་ནི་དམག་དཔུང་ཅིག་རེད་བ། འོ་འདི་ཡིན་དུས་འདི་གིས་ང་ཚོ་རྒྱལ་ཁབ་ཀྱི་བརྟན་ལྷིང་ལ་གང་ལྟར་ཡང་སྲུང་སྐྱོབ་བྱེད། རྒྱལ་ཁབ་ཀྱི་བདེ་སྲུང་སྲུང་སྐྱོབ་བྱེད་ཡ་ལ་དེ་འདྲའི་ཡོད་པའི་དམག་དཔུང་ཅིག་འཛུགས་སྐྲུན་བྱེད་དགོས་རེད། འོ་ད་འདི་གསུངས་པ་རེད། ད་གལ་སྲིད་ང་ཚོས་སོ་སོའི་རང་དབང་རེད་པ། ཨ་ནི་པའི་སྲུང་སྐྱོབ་བྱེད་མ་ཐུབ་ན། ཨ་ནི་ང་ཚོ་ལ་གསོན་པོ་བསྡད་ཡ་འཚོ་གནས་བྱེད་ཡ་གི་གོ་སྐབས་རེ་བ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ད་འདིའི་སྒང་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་གོང་མ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་དགོངས་པ་གཞན་དོན་དུ་མ་ཤི་གོང་གི་ཞལ་གདམས་དེ་རེད། བྱས་ཙང་ད་སྙིང་དོན་དེ་ག་རེ་བྱུང་ཡོད་རེད་ཟེར་ན། ང་ཚོའི་གཡས་གཡོན་དེ་ལ་ཅིག་ལྟོས་གསུངས་པ་རེད། ད་དང་པོ་ང་རང་ཚོ་རེད་པ། ང་ཚོ་གང་ཟེར། དེ་ཟེར་གྱི་རེད་པ། གྲོང་པ་ཁྱིམ་མཚེས་དེ་ལ་ལྟོས་ཟེར་དེ་དེ་རེད། སོ་ནམ་གྲོང་པའི་དཔེ་ལ་ལྟོས་ཟེར་གྱི་ཡོད་རེད་པ། འོ་ད་གྲོང་པ་ཁྱིམ་མཚེས་གཡས་གཡོན་དེ་ལ་ཞིག་ལྟོས་ཟེར། ཁོ་ཚོ་ག་རེ་ག་རེ་ག་རེ་འདུག་རེད་པ། འོ་ད་ཁོ་ཚོ་ནང་ད་ང་ཚོ་ཅིག་དགོས་རེད་མ་གཏོགས། འོ་ད་ང་ཚོ་མ་བྱས་ན་ང་ཚོ་ཚོགས་པ་གསོན་པོ་ཞིག་མི་རིགས་ཁོ་རང་གསོན་པོ་བསྡད་པའི་དཀའ་ལས་ཁག་པོ་ཆགས་ཀྱི་རེད། དམིགས་བསལ་གྱིས་ང་ཚོས་ཨ་ནི་པའི་དམར་ཤོག་དེ་བཀག་ཡ་ལ་འབད་བརྩོན་བྱེད་དགོས་རེད། ཁོ་ཚོས་ཨ་ནི་འཇིགས་སྐུལ་བྱས། ཨ་ནི་རྦད་དེ་ཁོ་ཚོ་ག་པར་ཕྱིན་ན་གཏོར་སྐྱོན་རང་བཞིན་གྱི་ལས་ཀ་རྐྱང་རྐྱང་བྱེད་ཀྱི་རེད། ཁོ་ཚོ་ནི་རྦད་ཆེས་སྡུག་ཤོས་ནང་གི་སྡུག་ཤོས་དེ་ཆགས་ཀྱི་ཡོད་རེད། Worst of the worst། འོ་དེ་རེད། འོ་ཁོ་ཚོས་ད་ལྟའི་བར་ལ་སོག་པོ་ལ་རྦད་དེ་འདྲ་ཅིག་བྱས་ཡོད་རེད། ཁོ་ཚོས་རྦད་དེ་བཅོམ་མིན་ལ་བཅོམ། དགོན་སྡེ་མང་པོ་ཞིག་གཏོར། བོད་པ་ག་ཟེར་རེད། དགེ་འདུན་པ་མང་པོ་ཅིག་དམག་མི་ལ་འཛུལ་དུ་བཅུག་ཁོ་རང་ཚོ་རྦད་འགའ་ཤས་རྦད་ད་ག་རང་ལ་བཀྲོངས། དེ་འདྲ་བྱས་རྗེས་མདོར་ནས་བཤད་ན་ཁོ་ཚོ་ག་པར་ཕྱིན་པ་ཡིན་ན་ལས་རེད་བ། ཨ་ནི་རྦད་སངས་རྒྱས་ཀྱི་བསྟན་པ་གཏོར་བཤིག་བཏང་རྗེས་དེ་འདྲ་བྱེད་ཀྱི་ཡོད་རེད། འོ་དེ་རྒྱལ་དབང་སྐུ་ཕྲེང་13པ་གིས་རྒྱ་དམར་ཤོག་ལ་གཟིགས་སྟངས་དེ་རེད། འོ་དེ་ཡིན་དུས། ང་ཚོ་ཡང་ག་ཟེར་ན་དམར་ཤོག་ཁོ་ཚོའི་སྡུག་སུ་བྱེད་ཡ་དེ་ང་ཚོའི་མགོ་ལ་སྒོ་རྩ་སླེབས་ཡ་དེ་ཡང་དུས་ཚོད་ཞེ་དྲག་འགོར་གི་མ་རེད། འོ་འདི་ག་རེ་རེད་ཟེར་ན་དུས་སྔ་ཕྱི་ཙམ་མ་གཏོགས་ཅིག་གིས་ཨ་ནི་ཁོ་ཚོས་གང་ལྟར་དེ་ཡོང་གི་རེད། འོ་འདི་གནས་ཚུལ་འདི་ཆགས་སོང་དུས་ང་ཚོས་ག་རེ་བྱེད་ཐུབ་པ་དགོས་པ་རེད་ཟེར་ན། ང་ཚོ་སྒོ་རྩ་ལ་དམར་ཤོག་སླེབས་ན་རྒྱ་དམར་པོ་དེ་ཨ་ནི་ང་ཚོས་སྲུང་སྐྱོབ་བྱེད་ཐུབ་པ་དགོས་པ་རེད། དེ་མ་གཏོགས་ང་ཚོ་གི་ཆོས་དང་རིག་གཞུང་ཆ་ཚང་ལོ་རྩ་མེད་བཟོ་གི་རེད། དགོན་པ་ཚང་མ་བཅོམ་གི་རེད་ལ་གཏོར་སྐྱོན་བཏང་གི་རེད། ཨ་ནེ་དང་གྲྭ་པ་འདི་ཚོ་བསད་གི་རེད་ལ་ཡང་མིན་ན་རྒྱང་འབུད་བཏང་གི་རེད། ཨ་ནི་རྦད་དེ་ག་ཟེར་བ་རེད། ག་ཟེར་བ་རེད། ཆོས་རྒྱལ་རྣམ་པ་ཚོ་གི་མཛད་པའི་མཛད་རྗེས་ཚང་མ་ལ་ཁོ་ཚོ་གཏོར་བཤིག་བཏང་རྗེས་མེད་པ་བཟོ་གི་རེད། ཨ་ནི་ང་ཚོའི་རིག་གཞུང་དང་ཆོས་ལུགས་ཀྱི་ལྟེ་གནས་ག་རེ་བ། འོ་ད་འདི་ཚང་མ་རྩ་མེད་བཏང་རྗེས་དྲན་པའི་ཡུལ་ལས་མེད་པ་ཞིག་བཟོ་གི་རེད་ཟེར་བྱས་འདི་རེད། ད་ག་རེ་རེད་ཟེར་ན། ཨ་ནི་བོད་པའི་ཨ་ནི་གདོད་མ་ནས་ཡོད་པའི་ཐོབ་ཐང་དང་birthright ཟེར་དེ་རེད། རྒྱུ་ནོར་འདི་ཚོ་ཡང་འཕྲོག་འགྲོ་གི་རེད། ང་ཚོ་ག་རེ་ཆགས་ཀྱི་རེད་ཟེར་ན་ང་ཚོའི་དབང་སྒྱུར་བ་གི་གཡོག་པོ་ཆགས་འགྲོ་གི་རེད་གསུང་གི་རེད། ད་འདི་རེད། ཨ་ནི་ག་རེ་རེད་ཟེར་དུས་ཙང་ནས་སྤྲང་པོ་ནང་ད་ག་ས་ག་ལ་བྲོས་བྱོལ་འགྲོ་དགོས་འཁྱམ་དགོས་ཡ་གི་གནས་སྟངས་དེ་འདྲ་བཟོ་གི་རེད་ད། མི་ཚང་མ་དཀའ་སྡུག་གི་ཁྲོད་དུ་བསྡད་དགོས་ཡ་དེ་འདྲ་བཟོ་གི་རེད། འོ་འདུག་བྱས་རྗེས་མདོར་ནས་བཤད་ན། ཨ་ནི་ཉིན་འཁྱོལ་ཀྱང་མཚན་མི་འཁྱོལ་བ་ཟེར་ཞེས་པ་དཀའ་སྡུག་གི་ཁྲོད་ནས་འོ་དེ་འདྲའི་བཟོ་ཡ་གི་གནས་བབ་ཅིག་ཡོང་གི་རེད། དེ་འདྲ་ཡིན་པའི་གནས་སྟངས་ལ་བལྟས་རྗེས་ད་ད་ལྟའི་ཟེར་དགོས་རེད། ཞི་བདེའི་སྟོབས་ཤུགས་དང་བདེ་སྐྱིད་ཀྱི་སྟོབས་ཤུགས་དེ་ད་ལྟའི་ང་ཚོའི་མཉམ་པོ་ཡོད་པའི་སྐབས་དེ་ལ། ཨ་ནི་ག་རེ་རེད་ཟེར་ན། ཨ་ནི་གནས་སྟངས་དེ་ལ་དབང་ཆ་དང་མ་སོང་ན་སྟོབས་ཤུགས་ཏིག་ཙམ་སོ་སོའི་ལག་པ་ལ་ཡོད་དུས་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། གོ་སྐབས་ཚང་མ་བེད་སྤྱོད་བཏང་རྗེས་རྦད་དེ་དེ་འདྲ་བོ་གི་འཇིགས་ཉེན་དེ་འགོག་ཐབས་ལ་ཨ་ནི་གྲ་སྒྲིག་བྱས་རྗེས་འབད་བརྩོན་བྱེད་དགོས་རེད་གསུངས་འདི་རེད། བྱས་ཙང་ད་དམར་ཤོག་ཡོང་གི་ཡོད་པ་དེ་ལུང་བསྟན་དེ་རྒྱལ་དབང་སྐུ་ཕྲེང་13པ་འདི་འདྲའི་གསལ་པོ་ཞིག་བསྐྱོན་བཞག་འོ་དེ་རེད་ད། དེ་ཡིན་དུས་འདི་འདྲ་བྱེད་དགོས་རེད། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། འོས་ཤིང་འཚམ་པའི་སྐབས་ལ་གསུང་གི་ཡོད་རེད། འོས་ཤིང་འཚམ་པོ་ཡོད་པའི་སྐབས། འཚམ་པོ་ཡོད་པའི་སྐབས་དེ་ཚོ་ལ་ག་རེ་བྱེད་དགོས་རེད་ཟེར་ན། ཞི་བའི་ཐབས་ལམ་བེད་སྤྱོད་དགོས་རེད། ཡིན་པ་ཡིན་ན་ཡང་། ད་འོས་པོ་འོས་འཚམ་ཞེ་དྲག་མེད་ན་འུ་ཐུག་གི་གནས་བབ་དེ་འདྲ་བྱས་ན། འོ་ད་དྲག་པོའི་ནང་ལ་འགྲོ་དགོས་ཡོད་ན་ལས། འགྲོ་ཡས་ལ་ཐེ་ཚོམ་བྱེད་རྒྱུ་ཡོད་མ་རེད། འོ་དེ་གསུངས་པ། ད་དེ་གང་ལྟར་སྐབས་དེ་དུས་ང་ཚོ་གི་ལོ་རྒྱུས་ཀྱི་བོད་པའི་བོད་ཡིག་གི་ལོ་རྒྱུས་ནང་ལ་བྱས་ན་ག་རེ་གསུངས་པ། སངས་རྒྱས་ཀྱི་བསྟན་པ་ཞེས་ཀྱི་སྐད་ཆ་ཞིག་ཡོད་རེད་པ། བསྟན་པ་ལ་འདྲ་ཟེར་ཡོད་ཙང་། སངས་རྒྱས་ཀྱི་བསྟན་པ་དང་རྒྱལ་ཁབ་སྲུང་སྐྱོབ་ཀྱི་སྐབས་ལ། ད་ཞི་བདེ་འགྲོ་ས་ལ་ཞི་བའི་སྒོ་ནས་བྱེད། ད་འུ་ཐུག་ཅེས་ཞི་བདེ་མ་འགྲོ་བ་བྱས་རྗེས་ཨ་ནི་དྲག་པོ་བྱེད་དགོས་ན་དྲག་པོ་བྱེད་ལས་རྦད་དེ། Do not hesitate. ཚ་ཁ་ཚི་ཁ་དང་ང་ཚོ་ཡིན་ན་རྦད་དེ་ཐེ་ཚོམ་མ་བྱེད་གསུངས་པ་ད་དེ་རེད། ཨ་ནི་རྦད་དེ་ད་ལྟ་ནས་ཧུར་ཐག་པར་ཐག་བྱེད་ཤོག་དུས་ཚོད་ཡོད་པའི་སྐབས་དེ་ལ་ཨ་ནི་ཁྱོད་རང་ཚོ་འགྱོད་པ་སྐྱེ་དགོས་ཆགས་ཀྱི་མ་རེད་གསུངས་པ་དེ་རེད། ད་འདི་རྒྱལ་དབང་སྐུ་ཕྲེང་13པ་གིས་ང་ཚོར་བཞག་པའི་ཞལ་ཆེམས་འདི་རེད། ད་འདི་ཏག་ཏག་ཅིག་ཏག་ཏག་བསྡད་འདུག་བ། འོ་དེ་རེད། ད་ཡིད་སྐྱོ་བ་ཅིག་ལ་ད་རྒྱལ་བ་སྐུ་ཕྲེང་14པ་གིས་གསུངས་ག། ད་སྐབས་དེ་དུས་ཀྱི་སྲིད་སྐྱོང་རྣམ་པ་ཚོ་བྱས། ད་ག་ནང་བཞིན་དབུ་ཁྲིད་རྣམ་པ་ཚོ་རེད་པ། རྒྱལ་དབང་སྐུ་ཕྲེང་13པ་དགོངས་པ་འདས་པའི་རྗེས་དེ་ལ་ཨ་ནི་ག་རེ་ཆགས་པ་རེད་ཟེར་དུས། རྒྱལ་དབང་སྐུ་ཕྲེང་13པ་གི་ཛ་དྲག་རང་བཞིན་གྱི་ཉེན་བརྡ་དེ་ལ་དོ་སྣང་ག་ཡེ་སྤྲད་ཐུབ་ཡོད་མ་རེད། འོ་ག་རེ་རེད་ཟེར་དུས། རྒྱལ་དབང་སྐུ་ཕྲེང་13པས་གསུངས་པའི་ལུང་བསྟན་མང་ཆེ་ཏག་ཏག་ཁོ་རང་བསྡད་ཡོད་རེད། དེ་རེད། འོ་ད་ང་ཚོས་ཨ་ནི་བས་འདི་རྒྱ་ཆེ་ས་ཅིག་གི་སྒང་ནས་བསམ་བློ་བཏང་ཡོང་དུས། ཨ་ནི་ག་རེ་རེད་ཟེར་ན་དེ་ཁྱད་མཚར་ཅིག་མཐོང་གི་ཡོད་པ། ག་རེ་རེད་ཟེར་ན་འཛམ་གླིང་དམག་ཆེན་གཉིས་པའི་རྗེས་དེ་ལ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་བཙན་རྒྱལ་རིང་ལུགས་ཀྱི་རྒྱལ་ཁབ་མང་པོ་ཅིག་སོ་སོ་གི་དབང་སྒྱུར་བྱེད་སའི་ལུང་པ་བློས་གཏོང་བྱས་འགྲོ་གི་ཡོད་རེད། རེད་བ། དཔེ་ཆ་བཞག་ན། དབྱིན་ཇི་ཞིག་ལྟ་དང་ཟེར་གི་ཡོད་རེད། རྒྱ་གར་བཞག་འགྲོ་གི་ཡོད་རེད། ལུང་པ་གཞན་པ་མང་པོ་བཞག་གི་ཡོད་རེད། ཧྥ་རན་སི་གི་Middle East དཀྱིལ་ཤར་ཨེ་ཤི་ཡའི་ལུང་པ་དེ་ཚོ་འདི་འདྲ་བཞག། ད་1940ནས་བྱས་རྗེས་གང་ལྟར་ཡང་རྒྱ་གར་ག་ཚོད་རེད། འདི་བརྩིས་རྗེས་ཨ་ནི་མ་རྗེས་ལ་རྒྱ་གར་རང་བཙན་བྱུང་བ། ད་དེའི་དེ་ནི་གང་ལྟར་དེའི་དེ་དུས་ཚོད་དེ་ལ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་རང་བཙན་ཐོབ་ཡས་ཀྱི་དུས་ཚོད་ཞིག་རེད་འདུག་ག། མང་ཆེ། དཔེར་ན་མཉམ་འབྲེལ་རྒྱལ་ཚོགས་དང་པོ་བཙུགས་དུས་ནས་ག་དགོས་ཀྱི་མི་འདུག་ག། ད་50ག་ཚོད་ཕྱིན་པ། ད་དེའི་རྗེས་ནས་ཞེ་པོ་ཅིག་འཕར་བའི་གནས་སྟངས་དེ་རེད། འོ་ད་དེ་ཡིན་དུས་གང་ལྟར་དེ་འདྲའི་སྐབས་དེ་ལ་རྒྱལ་ཁབ་གཞན་པ་ཚང་མ་གིས་སྟོབས་ཆེའི་དབང་སྒྱུར་བྱེད་མཁན་དེ་ཚོ་གིས་སོ་སོ་གི་དབང་སྒྱུར་བྱེད་སའི་རྒྱལ་ཁབ་དེ་ཚོ་བློས་བཞག་གི་ཡོད་རེད། ཡིན་ནའང་རྒྱ་ནག་གིས་ག་རེ་བྱེད་ཀྱི་རེད་ཟེར་དུས། ད་ང་ཚོ་ཚུར་ཡང་དབང་སྒྱུར་གྱི་དཀྱིལ་འཁོར་ལ་བསྡུས་པ་ད་དེ་རེད། དེ་ཡིན་དུས་ཨ་ནི་རྒྱ་དམར་ཤོག་གིས་ག་རེ་བྱས་པ་རེད་ཟེར་ན། རང་བཙན་ཡིན་པའི་རྒྱལ་ཁབ་ཅིག་བཙན་འཛུལ་བྱས་གདམ་ག་བྱས་བོད་དེ། ཨ་ནི་དེ་དབང་སྒྱུར་བྱེད་སའི་ད་འདི་ན་ཁོ་ལོ་ནི་ཟེར་དེ་བཟོས་ཀྱི་མི་སེར་སྤེལ་ཡུལ་བཟོས་ཡོད་རེད། འོ་ད་གང་ལྟར་ཡང་ག་རེ་ཡིན་ན་ལས་ཨ་ནི་བོད་དེ་མའོ་གི་རྒྱ་ནག་གི་སྤྱི་མཐུན་རྒྱལ་ཁབ་ཟེར་དེ་ལ་བཅུག་པ་དེ་གིས་ཨ་ནི་ང་ཚོ་བོད་ལ་རྐྱེན་ངན་ཙམ་མ་ཟད། དེ་གིས་ཨ་ནི་ག་རེ་རེད་ཟེར་ན་རྒྱ་ནག་ཁོ་རང་ལ། ཨ་ནི་རྐྱེན་ངན་ཞིག་བཟོས་པ་རེད། ཨ་ལ་ཉུང་མཐའ་ལ་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་དེ་རྦད་དེ་མི་རིགས་མང་པོ་ཡོད་མཁན་ཅིག་ལ་བཟོས། བོད་པ་གཙོས་པའི་ཨ་ནི་རྦད་ལོ་རྒྱུས་ཀྱི་མ་འདྲ་བ། རིག་གཞུང་མ་འདྲ་བ། སྐད་ཡིག་མ་འདྲ་བ། འོ་རེད་པ། རྦད་དེ་ནམ་ཡང་སོ་སོ་རྒྱ་མི་ལ་ངོས་འཛིན་མི་བྱེད་མཁན་མི་རིགས་ཚང་མ་རྦད་དེ་ཆ་ཚང་ལོ། ཨ་ནི་དེང་སང་གི་རྦད་བརྟན་ལྷིང་མེད་པའི་དེང་རབས་ཀྱི་སི་ཊེཊ་ཟེར་གྱི་རེད་པ། མོ་ཌརན་སི་ཊེཊ་དེ་འདྲ་ཅིག་ལ་བཅུག་སྟེ་ག་དུས་ཡིན་པ་ཡིན་ན་ཨ་ནི་རྦད་དེ་མི་རིགས་ནང་ཁུལ་གྱི་འགལ་ཟླའི་དཀྱིལ་འཁོར་གྱི་སྒང་ལ་བསྡད་དགོས་ཡས་དེ་ལ་ཨ་ནི་རྦད་ཁོ་ཚོས་ཡང་ནི་པེ་ཅིང་ནས་ཨ་ནི་རྦད་གདུག་རྩུབ་ཆེ་བའི་རྦད་དེ་སྲིད་བྱུས་དེ་འདྲ་བཏིང་བྱས་དེ་འདྲ་བསྡད་དགོས་ཀྱི་ཡོད་རེད། འོ་དེ་གཅིག་བྱས། ད་ག་ནང་བཞིན་ཡང་དགོད་བྲོ་བོ་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། དེ་ཡང་བསྐྱར་གཅིག་དེ་ཀུན་སྤྱོད་དང་འབྲེལ་བའི་གནད་དོན་ཅིག་ཡིན་སྲིད་ཀྱི་རེད། 1948ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ག་རེ་བྱས་པ་རེད་ཟེར་ན། གཏན་འབེབས་བྱས་པ་རེད་ཟེར་ན། ཨ་ནི་འཛམ་གླིང་གི་གང་ཟེར་བ་རེད། ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་བསྒྲགས་གཏམ་དེ་སྤེལ་ཡོད་རེད། དེའི་སྒང་ལ་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། འཛམ་གླིང་གི་སྤྱི་ཚོགས་ནང་ལོགས་ལ་ག་ད་མི་ཚང་མ་ལྟ་སྟངས་གཅིག་ལ་རྡོག་རྡོག་དེ་ཟེར་གྱི་ཡོད་རེད་པ། དེ་རེད། དེ་གི་ཨ་ནི་1976ལོ་ལ་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཁྲིམས་ཐོག་གི་གནས་བབ་དེ་ཡང་ཁོ་ལ་རག་ཡོད་རེད། ག་རེ་རེད་ཟེར་ན། International Covenants on ག་ཟེར་Civil and Political Rights ཟེར་གྱི་དེ་སྒང་བྱུང་འདུག་བ། འདི་ཡང་བསྐྱར་ཁྲིམས་ཐོག་གི་གནས་བབ་རག་བྱས་2200ག་ཟེར་2022ལ་ཡང་བསྐྱར་དེ་འདྲའི་གནས་བབ་ད་ག་རང་བསྡད་པ་རེད། ཡིན་ནའང་རྒྱ་ནག་གིས་ག་རེ་བྱས་པ་རེད་ཟེར་ན། ཁ་ཕྱོགས་རྦད་དེ་གོམ་གཅིག་ལོག་བྱས་ཕྱིན་པ་རེད། འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་སྐབས་ད་ག་རང་རྒྱ་ནག་གིས་ག་རེ་བྱས་པ་རེད་ཟེར་ན། ཨ་ནི་འགྲོ་བ་མིའི་གི་ཐོབ་ཐང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་རྦད་དེ་ད་འདུག་བྱས་བྱས་བཏང་བྱས། ད་མི་ལོ་ད་ལྟའི་བར་དུ་བརྩིས་པ་ཡིན་ན་70ཙམ་ཞིག་བཏང་བཏང་བསྡད་བསྡད་པ། འོ་དེ་རེད་བྱས་བྱས་དེ་རེད། ད་དེ་ཡིན་དུས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྒྲགས་གཏམ་དེ་སྤེལ་བྱས་ལོ་50ཕྱིན་པའི་སྐབས་དེ་ལ། ཨ་ནི་དམར་ཤོག་གི་གང་ལྟར་སྣེ་ཁྲིད་པའི་རྒྱལ་ཁབ་འགའ་ཤས་ཅིག་གིས། ད་རྒྱ་ནག་གིས་སྣེ་ཁྲིད་པའི་ག་རེ་བྱེད་ཀྱི་རེད་ཟེར་ན། འགྲོ་བ་མིའི་ཐོབ་ཐང་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། གི་གཏན་འབེབས་བྱས་པ་འདི་རྦད་དེ་ཡོངས་ཁྱབ་རང་བཞིན་རེད་མི་འདུག། དེ་ཨེ་ཤི་ཡའི་ཕྱོགས་ལ་འགྲོ་གི་མི་འདུག། ག་རེ་རེད་ཟེར་ན་ཟེར་གྱི་ཡོད་རེད། ང་ཚོ་ལ་རིག་གཞུང་ལོགས་ཀ་ཡོད། སྤྱི་ཚོགས་ལོགས་ཀ་རེད། དཔལ་འབྱོར་གྱི་གནས་བབ་འདྲ་གི་མ་རེད་ཟེར་བྱས་བྱས། རྒྱ་ནག་གི་སྣེ་ཁྲིད་པའི་རྒྱལ་ཁབ་འགའ་ཤས་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ཁོ་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་ཡོངས་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་འདི་ཡང་བསྐྱར་ཞིབ་འཇུག་བྱས་རྗེས་གང་ལྟར་ཡང་ཁོ་ཚོས་ཨེ་ཤི་ཡ་གི་རིན་ཐང་ཟེར་ཨེ་ཤི་ཡ་གི་value་ཟེར་རིན་ཐང་གི་ལྟ་བ་ཞིག་དེ་ཡང་བཅུག་དགོས་འདུག་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ངས་འདི་ཁོ་ཚོའི་ལྟ་ཚུལ་དེ་ལ་ཁས་ལེན་བྱེད་ཀྱི་མེད། ག་རེ་རེད་ཟེར་ན། གང་ལྟར་ཡང་རིག་གཞུང་ཡིན་ནའང་འདྲ་ལམ་ལུགས་སྲོལ་གང་འདྲ་ཅིག་ཡིན་པ་ཡིན་ན་ཡང་འདི་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་འགལ་ཟླ་སོང་ན། ཨ་ནི་འགྱུར་བ་གཏང་དགོས་ཡ་དེ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ལམ་ལུགས་དེ་མ་རེད། ག་རེ་རེད་ཟེར་ན་ལམ་ལུགས་སྲོལ་དེ་འགྱུར་བ་གཏང་དགོས་ཡ་ཆགས་ཀྱི་ཡོད་རེད། འོ་འདི་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨེ་ཤི་ཡ་གི་མི་མང་ཆེ་གིས་ངའི་ལྟ་ཚུལ་དེ་ལ་ཡ། ཁས་ལེན་བྱེད་མོས་མཐུན་བྱེད་ག་རེ་བྱེད་ཀྱི་ཡོད་ཟེར་ན། འདི་བྱེད་ཀྱི་ཡོད་འདི་རེད། དྲང་པོ་བཤད་པ་ཡིན་ན་ངས་ག་རེ་རེད་ཟེར་ན། ཨེ་ཤི་ཡ་ང་ཚོ་མང་ཆེ་གིས་འགྲོ་བ་མིའི་ཐོབ་ཐང་ལ་དེ་ཙམ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རིན་ཐང་བརྩི་གི་མ་རེད། དེའི་ནང་ནས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ནང་ལས་གཅིག་དེ་ག་རེ་རེད། མི་སྒེར་གྱི་རང་དབང་ཟེར་ཡས་རེད། མི་སྒེར་གྱི་ཆེ་མཐོང་། འདི་རེད། ཡང་མིན་ན་ཁོ་ཚོ་རིན་ཐང་ཡང་བརྩི་གི་མེད་པ་ཡང་མིན་ན་དེ་ཙམ་གྱི་དགོས་མཁོ་མཐོང་གི་ཡོད་མ་རེད། འདི་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འདི་འདྲ་བོ་བྱེད་སྟངས་འདི་ཨ་ནི་མི་ལ་ཨེ་ཤི་ཡ་གི་མི་ལ་བརྩི་འཇོག་མ་བྱས་པའི་བྱེད་སྟངས་ཅིག་རེད་གསུངས་པ། ང་ཚོ་ཨེ་ཤི་ཡའི་ནང་འདི་ཉུང་ཉུང་རེད་བ་འགྲོ་བ་མི་འདུག་ད། གང་ལྟར་ཡང་ག་རེ་རེད་ཟེར་ན། འོ་འདི་འདྲ་ཡིན་དུས་ད་གལ་ཆེའི་རང་བཞིན་ལྡན་པའི་ཡིག་ཆ་འདི་འཕྲོ་བརླག་འགྲོ་བ་མིའི་ནང་ནས་ད་གལ་ཆེན་པོ་ཞེ་པོ་ཅིག་ཡོད་དུས་འདི་འཕྲོ་བརླག་རྒྱ་མི་དང་འདི་ཚོས་ག་ཚོད་རེད་རིན་ཐང་མེད་པ་བཟོ་གི་རེད་དགོངས་བྱས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ག་རེ་གསུང་གི་ཡོད་ཟེར་ན། གཞི་རྩའི་འགྲོ་བ་མིའི་ཐོབ་ཐང་འདི་རྦད་དེ་དོན་དམ་པའི་ཡོངས་ཁྱབ་ཆགས་ཀྱི་ཡོད་རེད། འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འགྲོ་བ་མིའི་རང་བཞིན་ལྷན་སྐྱེས་སུ་ཡོད་པའི་རང་དབང་གི་འདུན་པ་གཅིག་བྱས། འདྲ་མཉམ་བྱས། ཆེ་མཐོང་བྱས། ཨ་ནི་སོ་སོ་གི་དེ་ག་ཚོད་ཐོབ་ཐང་སོ་སོ་གི་དེ་ལྟ་བུའི་འདྲ་མཉམ་རང་དབང་ཆེ་མཐོང་འཚོལ་ཡག་གི་ཐོབ་ཐང་ཡོད་པ་དེ་ཚང་མ་དེ་འགྲོ་བ་མིའི་གཞི་རྩའི་ལྷན་སྐྱེས་ཀྱི་རང་དབང་ཅིག་བསྡད་ཀྱི་ཡོད་རེད། དེའི་གནས་ཚུལ་འདི་འདྲའི་སྐོར་ལ་ཨེ་ཤེ་ཡ་གི་གཅིག་རེད། རྒྱལ་ཁབ་ནུབ་ཕྱོགས་པའི་ལྟ་ཚུལ་རེད། ལྷོ་ཕྱོགས་ཀྱི་གཅིག་རེད། བྱང་ཕྱོགས་རེད་ཟེར་སྐད་ཆ་ཁོ་ར་བཤད་ཡ་ཡོད་མ་རེད། དེ་འགྲོ་བ་མིའི་གི་རང་བཞིན་ལྷན་སྐྱེས་ཀྱི་དེ་རེད། དེ་འདྲ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་བསྒྲགས་གཏམ་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ནས་བཤད་པ་འདི་གང་ལྟར་ཡང་ནེ་ཅར་ལོ་ཟེར་བ་དངོས་པོའི་ཆོས་ཉིད་ཅིག་རེད་མ་གཏོགས་འདི་ཨ་ནི་གང་ཟག་བྱེ་བྲག་པ་རྒྱལ་ཁབ་བྱེ་བྲག་པ་ལ་ཕར་དབྱེ་བ་བཅད་བྱས་བཤད་ཡས་ཀྱི་གནས་བབ་དེ་འདྲ་བསྡད་མེད་རེད། ད་ད་ལྟའི་ཆ་ལ་ཨ་ནི་བོད་ལ་ག་རེ་ཟེར་དགོས་རེད། བོད་རྒྱལ་ཁབ་དང་ཨ་ནི་བོད་པ་ལ་བཙན་འཛུལ་བྱས་པ་འདི་གི་མཇུག་འབྲས་དེ་ད་མངོན་གསལ་དོད་པོ་འདྲ་བོ་ཅིག་རེད། འོ་དེ་ཡིན་དུས་ད་དེ་ཨ་ལ་གནས་ཚུལ་ཆུང་ཆུང་ཅིག་ལ་མ་སོགས་པ་བྱས་རྗེས་ཨ་ནི་ས་ཁུལ་ཆབ་སྲིད་ཀྱི་གནས་བབ་ཀྱི་སྒང་ནས་ཤུགས་རྐྱེན་སྒང་ནས་ཅིག་བལྟས་པ་ཡིན་ན། དང་པོ་དེ་ག་རེ་རེད་ཟེར་ན། ལོ་རྒྱུས་ཀྱི་ངང་ནས་དང་པོ་ག་རེ་ཆགས་ཀྱི་རེད། འཛམ་གླིང་གི་ཆེས་སྟོབས་ཆེན་རྒྱལ་ཁབ་གཉིས་དེ་ད་ལྟའི་ཆ་ལ་ག་རེ་ཆགས་པ་རེད་ཟེར་དུས་ཙང་ནས་ཨ་ནི་རྦད་དེ་ད་གཅིག་གཅིག་ལ་ཨ་ནི་དམག་ཤེད་རིང་ལུགས་པ་ཡང་མིན་ན་དམག་གི་གོ་མཚོན་ཡར་རྒྱས་གཏང་དགོས་དེ་འདྲ་ཆགས་པ་རེད། བོད་བཙན་འཛུལ་མ་བྱས་གོང་ལ་སྐབས་དེ་དུས་Indo-Tibetan Border ཟེར་བོད་དང་རྒྱ་ནག་གི་བོད་དང་རྒྱ་གར་གྱི་ས་མཚམས་ཟེར་ར་མ་གཏོགས་རྒྱ་མི་དང་རྒྱ་གར་གྱི་ས་མཚམས་ཟེར་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་དེ་དུས་1950་ཟླ་བ་11་པའི་ཚེས་7་ལ་ཁོ་རང་མ་གྲོངས་གོང་ཚོ་དེ་ལ་རྒྱ་གར་གྱི་ད་སྲིད་བློན་གཞོན་པ་གསུང་གི་ཡོད་རེད། ད་ལྟ་འདི་དེ་རེད། སར་དར་པ་ཏེལ་ཟེར་དེ་རེད། ད་དེ་པའི་གྷན་དྷི་ཇི་གི་སློབ་མ་ཅིག་བྱས་ད་ཁ་སང་ཞུས་ཡོད་པ་ཁོང་རེད། ཁོང་རང་གིས་ག་རེ་ག་ས་རེད། མན་ངག་རོ་ཞིག་ག་རེ་བཏོན་ཡོད་རེད་ཟེར་ན། ད་རྒྱ་ནག་གི་རྒྱ་སྐྱེད་ཀྱི་སྲིད་ཇུས་དེ་ང་ཚོའི་སྒོ་རྩ་དེ་རྒྱ་སྐྱེད་ཀྱི་བྱ་བ་དེ་ང་ཚོའི་སྒོ་རྩ་དེ་སླེབས་ཤག་འདས་པའི་ལོ་རྒྱུས་ནང་ལོགས་ལས་ང་ཚོ་ནམ་ཡང་ཨ་ནི་རྦད་དེ་བྱང་ཕྱོགས་ཀྱི་གནས་ཚུལ་སྐོར་ལ་གསུང་གི་ཡོད་རེད། བྱང་ཤར་དེ་ཚོའི་སྐོར་ས་མཚམས་ལ་སེམས་ཁྲལ་ཅི་ཡང་བྱེད་དགོས་མ་རེད། བྱེད་དགོས་ཡོད་མ་རེད། ཧི་མ་ལ་ཡ་ཟེར་ཡ་དེ་སུ་གཅིག་གིས་ཡང་རྦད་དེ་བརྒལ་མ་ཐུབ་པའི་རང་བཞིན་གྱི་བརྒལ་སྒོ་བྱས་རྗེས་ཨ་ནི་འཇིགས་སྣང་ཅི་ཡང་མེད་ས་ཅིག་ཡོད་རེད། ང་ཚོ་སྐབས་དེ་དུས་ཨ་ནི་བའི་མཛའ་གྲོགས་ཁ་སོ་རེད། མཛའ་མཐུན་ལྡན་པའི་མི་རིགས་བོད་པ་བོད་རྒྱལ་ཁབ་ཡོད་དུས་བོད་ཡོད་རེད་ཟེར་དུས་འདི་གིས་ང་ཚོར་དཀའ་ངལ་ཅི་ཡང་སྤྲད་ཀྱི་ཡོད་མ་རེད། འོ་ད། དེ་དུས་ད་ང་ཚོ་དེ་འདྲ་སླེབས་སོང་ཞེས་ཀྱི་ཁོང་རང་གསུངས་པ། ད་ད་ལྟའི་ཆ་ལ་ཨ་ནི། སྐབས་དེ་དུས་ཀྱི་པ་ཏེལ་རེད་བ། སྲིད་བློན་གཞོན་པ་ཁོང་རང་གིས་ཐུགས་ཁྲལ་གནང་བ་ནང་ལྟར་ཨ་ནི་1962་ལོ་ལ་དམག་དེ་བྱུང་། དེ་འདྲ་བྱུང་བ་རེད། འོ་དེ་རེད། ཨ་ནི་དེ་རྗེས་ད་67་ལ་ཏིག་ཙམ་བྱུང་བ་འདྲ་དེ་རེད། འོ་དེ་ཡིན་དུས་ཨ་ནི་པ་ཏེལ་ཟེར་དེ་ག་རེ་རེད་ཟེར་ན་དོན་དངོས་སྨྲ་བ་ཅིག་དང་ལག་ལེན་དངོས་ལ་བསྟར་མཁན་གྱི་ཤུགས་ཆེ་པེ་རེག་མེ་ཊིག་ཟེར་དེ་རེད། དེ་འདྲ་ཅིག་རེད། དེ་ལས་ལྡོག་བྱས་ནེ་རུ་དེ་རྦད་དེ་བསམ་བློའི་འཆར་སྒོ་ཤུགས་ཆེན་པོ་ཡོད་མཁན་ཨའི་ཌི་ཡ་ལི་སི་ཊིག་ད་རྟོག་འཆར་ཤུགས་ཆེན་པོ་ཡོད་མཁན་བི་ཤ་ནེ་རི་ཟེར་དགོས་རེད་པ། རྒྱ་ཆེན་པོ་བཏང་འདུག་གི་དེ་འདྲ་ཅིག་རེད། ཡིན་པ་ཡིན་ན་ལ་ཁོང་རང་ག་རེ་རེད་ཟེར་ན། ཨ་ནི་རྦད་དེ་འཛམ་བུ་གླིང་གི་ད་ནེ་རུ་གི་དགོངས་པ་དེ་ག་རེ་རེད། འཛམ་བུ་གླིང་འདི་དུམ་བུ་གཉིས་ལ་འགྲོ་ཡས་ཀྱི་འཇིགས་སྣང་དེ་ལ་ཅིག་བྱས་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད། དེ་སུ་རེད་ཟེར་ན། ག་རེ་ཟེར་ན་ནེ་ཊོ་གི་ཚོགས་པ་ཅིག་དང་ད་གི་Warsaw Pact ཟེར་དེ་རེད། ད་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན་ད་གི་དམར་ཤོག་ཚོགས་པ་འདི། ད་དེ་དུས་གྲང་དམག་གི་དཀྱིལ་འཁོར་དེ་རེད། དེའི་དཀྱིལ་ལ་ཨ་ནི་ནེ་རུ་གི་སྲིད་ཇུས་དེ་ག་རེ་རེད་ཟེར་ན། ང་ཚོ་དམར་ཤོག་གི་ཕྱོགས་ལ་མེད། ང་ཚོ་ག་ས་དེ་ནེ་ཊོ་གི་ཕྱོགས་ལ་མེད། ང་ཚོ་དཀྱིལ་དེ་སྤོ་ཙོག་གི་བསྡད་ཀྱི་ཡིན་ཟེར་དེ་non-alignment ཟེར་གི་སྲིད་ཇུས་དེ་བསྡད་པ་རེད་པ། བྱས་ཙང་འདིའི་སྒང་ལ་སྐབས་དེ་དུས་ཕ་དལ་གི་སྲིད་ཇུས་དེ་ཡང་ག་རེ་གསུང་གི་ཡོད་ཟེར་ན། ཕ་དལ་གིས་ང་ཚོ་ཕྱོགས་གཏོགས་རང་ལ་འགྲོ་དགོས་འདུག་རྒྱ་གར་གི་ངོས་ནས་བཤད་ན་ཨ་རི་གི་ཕྱོགས་གཏོགས་ལ་འགྲོ་དགོས་འདུག་ཅེས་གསུངས་པར་བཤད་འདུག་ག་ད་ལྟ་དེ་ཁ་སང་ནེ་རུ་ག་ཟེར་རེད། ནེ་རུ་གྷན་དྷི་རྗེས་ཀྱི་ནེ་རུ་རྒྱ་གར་ཟེར་གི་ནང་ལོགས་འདུག་ག་འོ་འདུག་སེ་རེད། ད་ག་འདྲ་འདི་ཚོ་བྱས་རྗེས་གནས་སྟངས་འདིར་བྱུང་བ་རེད། འོ་འདི་རེད། ཁོ་གཉིས་ཀྱི་དགོངས་པ་བཞེས་སྟངས་འདི་རེད། ད་གྷན་དྷི་ག་ཟེར་ནེ་རུ་གིས་དེ་ནི་རྦད་དེ་ཕྱོགས་ལྷུང་མིན་པའི་ཨ་ནི་ལྟ་གྲུབ་དེ་གིས་གསུང་གི་རེད། ད་ཅིག་མཉམ་ལས་བྱས་དེ་ནི་ཨ་ནི་ག་རེ་ཆགས་པ་རེད་ཟེར་དུས། ང་རང་ཚོ་བོད་ལ་ཨ་ནི་རྒྱ་ནག་ལ་ཨ་ནི་བསླབ་པ་ལྔ་ཡི་ཆིངས་ཡིག་ཟེར་ཀྱང་ཆོག་རྩ་དོན་དོན་ཚན་ལྔ་ཡི་ཆིངས་ཡིག་དེ་ཆགས་པ་རེད། 1954་ལོར་རྒྱ་གར་དང་རྒྱ་ནག་གཉིས་དེ། དེ་གིས་ག་རེ་བྱས་པ་རེད་ཟེར་ན། ཨ་ནི་གཅིག་གཅིག་གི་ས་ཁོངས་བདག་དབང་ལ་བརྩི་སྲུང་བྱེད་ཡ། ཨ་ནི་གཅིག་གཅིག་ལ་བཙན་འཛུལ་མ་བྱེད་ཡ། གཅིག་གཅིག་ལ་ནང་ཁུལ་གྱི་གནས་ཚུལ་ལ་ཇུས་གཏོགས་མ་བྱེད་ཡ། ཨ་ནི་རྦད་དེ་འོ་འདི་འདྲའི་ཞི་བདེ་མཉམ་གནས་ཀྱི་སྐད་ཆ་དེ་བཤད། ཨ་ནི་མདོར་ནས་བཤད་ན། ད་རྗེས་ལ་བཙན་འཛུལ་བྱས། ལྷག་པར་དུ་བོད་འདི་ཚོ་བྲིས་ཏེ་ད་བཙན་འཛུལ་བྱེད་དུས་རྒྱ་མི་གིས་ད་མཐའ་མ་ག་རེ་བྱས་པ་རེད་ཟེར་དུས་ཙང་ནས། ད་ནང་ཁུལ་ཞི་བདེ་གི་ས་མཚམས་ཞི་བདེ་གི་ས་ཁུལ་ཡིན་ས་གི་ས་ཆ་དེ་ལ་འཇིགས་སྣང་བཟོས་པ། ད་དཔེར་ན་རྒྱ་གར་ལ་འཇིགས་སྣང་བཟོས། བལ་ཡུལ་ལ་འཇིགས་སྣང་བཟོས། འབྲུག་ལ་འཇིགས་སྣང་བཟོས། ཁ་ཟེར་འབར་མ་མ་ཡ་མི་དེ་ཚོར་འཇིགས་སྣང་བཟོས་བསྡད་ཀྱི་ཡོད་རེད། ད་རྒྱ་ནག་ཐིག་ཐིག་སླེབས་དུས། འོ་འདི་འདྲ་ཡིན་དུས་ད་ལྟའི་ཆ་ལ། ག་རེ་རེད་ཟེར་དུས་ཙང་ནས་ད། འདི་འདྲས་ཀྱི་གནས་བབ་ཅིག་གི་འོག་ནས་གསུང་གི་རེད། བྱས་ཙང་ད་འཛམ་བུ་གླིང་གི་ད་ཕ་གི་ལྷག་པར་དུ་དེའི་དེ་ལ་ཨེ་ཤི་ཡ་གི་ཞི་བདེ་དང་བརྟན་ལྷིང་གི་གནས་སྟངས་དེ་གི་འོག་ནས། ཨ་ནི་ངས་ག་རེ་གསུངས་པ་ཡིན་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་1947་ལོ་ལ་ཨ་ནི་ཕ་གི་ཞི་བའི་དོན་ཚན་ལྔ་ཟེར་གྱི་ནང་ལོགས་ལ་ངས་ག་རེ་གསུངས་ཡོད་ཟེར་ན། ཨ་ནི་བོད་འདི་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཞི་བའི་ལྟེ་གནས་ཟེར་གྱི་ཡོད་རེད་པ། དམག་གི་ག་རེ་ཟེར་དགོས་རེད། Demilitarized ཟེར་བྱས་Buffer Zone ཟེར་གྱི་ཡོད་རེད། དམག་མེད་པའི་ཞི་བའི་ལྟེ་གནས་ཅིག་ལ། སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་དམག་གི་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་ཨ་ནི་བར་ལ་ཞི་བདེ་ལྟེ་གནས་ཤིག་བཙུགས་ཀྱི་ཡིན་ཟེར་གྱི་ཡོད། རྒྱབ་ལྗོངས་དེ་ཡིན། ད་དེ་ཆབ་སྲིད་དམག་དོན་དང་དེ་ཚོ་འབྲེལ་བའི་གཅིག་རེད། ད་དེ་ནི་ecologically ཟེར་གི་རེད། ག་ས་ecologically ད་འདི་ག་རེ་ཟེར་དགོས་ཡོད་ཟེར་ན། སྐྱེ་ཁམས་ཀྱི་སྒོ་ནས་གསུང་དགོས། ད་ཁོར་ཡུག་དང་འབྲེལ་བའི་གནས་སྟངས་རེད། བོད་པའི་ས་ཆ་འདི་ག་རེ་ཆགས་དགོས་ཟེར་ན། དཀྱིལ་ཤར་ཨེ་ཤི་ཡ་ག་སར་ཨེ་ཤི་ཡའི་རྒྱལ་ཁབ་ཀྱི་ཨ་ནི་དཔེ་འདི་ཆགས་ཀྱི་ཡོད་རེད། ཆུ་མཛོད་ལྟེ་བ་དེ། དེའི་ནང་ལ་ཡར་ཀླུང་གཙང་པོ། བྷར་མ་པུ་ཏ་ར་ཟེར་ཡས་འདྲ་བོ། སེང་གེ་ཁ་འབབ་ཟེར་ཡས་འདྲ་བོ། ཧིན་དུ་ཟེར་ཡས་འདྲ་བོ། ཧིན་དུ་ཟེར་གྱི་འདུག་པ། དེ་ཡིན་པ་རེད། འོ་ད་འདི་ཚོ་ཚང་མ་ད་འདི་འདྲ་རྫ་ཆུ་ཟེར་དེ་མེ་གོང་འདི་རེད་འདུག་པ། རྨ་ཆུ་དེ་ཡེ་ལོ་གཙང་པོ་ཟེར་དེ་ཆེ་རེད། དེ་ནི་འབྲི་ཆུ་དེ་ཡང་རྩེ་གཙང་པོ་ཟེར། དེ་ཚོ་ཚང་མ་ཤར་ཕྱོགས་ལ་རྒྱུག་འགྲོ་གི་ཡོད་རེད། ད་ད་ལྟའི་ཆ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གིས་དེ་དབང་སྒྱུར་བྱས་ཡོང་དུས། ད་གཡས་གཡོན་གྱི་རྒྱལ་ཁབ་དེ་དེ་འགྲོ་སའི་ཨ་ནི་ད་འཕྲོད་བསྟེན་དང་ཆུ་གི་རྒྱུག་ཆུ་འཕྲོད་བསྟེན་ལ་ཞེ་པོ་ཅིག་གནོད་བསྡད་ཡོད་རེད། ག་རེ་རེད་ཟེར་ན། ཁོར་ཡུག་ལྷག་པར་དུ་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཅིག་གི་ཁོར་ཡུག་དང་འབྲེལ་བའི་གནས་ཚུལ་ནང་ལོགས་ལ་ད་དཀའ་ངལ་མང་པོ་འཕྲད་ཡོད་རེད། ད་མ་འོངས་པ་ཡིན་པ་ཡིན་ན་ལས་ད་ད་ལྟའི་ཆ་ལ་གང་ལྟར་ཡང་དེ་ཚོ་དེ་དཔེ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཡས་ལ་འགན་འཁྱེར་བྱས་མ་བྱས་ན། ཨ་ནི་མ་འོངས་པ་ཆུ་དང་འབྲེལ་བའི་གནས་ཚུལ་ཐད་ལ་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཡས་ཅིག་རེད་པ། ད་དེ་ཚོ་སུ་དང་ཡོད་པ་རེད་ཟེར་ན། ཨ་ནི་མི་ས་ཡ་མང་པོ་འབྲེལ་བ་ཡོད་པ། རྒྱ་གར། པ་ཀི་སི་ཐན། བང་ལ་དེཤ། མ་ཡན་མར། ལའོ་སི། ཐའི་ལེན། ཝེད་ནམ། ཁམ་བོ་ཌི་ཡ། དེ་ཚོ་དང་འབྲེལ་བ་ཡོད་རེད། ཨ་ད་བོད་ཀྱི་གནས་སྟངས་འདི་རེད། ཇི་ཨོ་པོ་ལི་ཊིག་སི་ཟེར་བ་ད་གི་འདི་དེ་སླེབས་པ་རེད། ཐ་ན་ཨ་ནི་པའི་ཁོར་ཡུག་སྲུང་སྐྱོབ་པ་འགའ་ཤས་ཆེད་ལས་འགའ་རེ་གིས་ག་རེ་གསུངས་པ་རེད། བོད་འདི་ད་ལྟའི་ཆ་ལ་འཛམ་གླིང་གི་སྣེ་གསུམ་པ་ཡིན། Third Pole ཟེར་དེ་རེད། དེ་བྱང་ཕྱོགས་དང་ལྷོ་ཕྱོགས་ཀྱི་དེ་ནི་རྗེས་དེ་ནི་རེད་འདུག་ག་དེ་འདྲ་ཡིན་དུས་འདི་ག་རེ་རེད་ཟེར་ན། ཨ་ནི་རྦད་དེ་ཆུ་གཙང་མ་ཡོང་ས་གི་ལྟེ་གནས་ཅིག་བྱས་ཀྱི་ཡོང་ཁུངས་ཅིག་དེ་རེད། དེ་དང་མཉམ་པོ་ཨ་ནི་དེ་གི་ཁྲོད་ཁོར་ཡུག་གི་སྒོ་ནས་ཆ་བཞག་པ་ཡིན་ན་ཧ་ཅང་གི་གལ་ཆེན་པོ། ལྷག་པར་དུ་ད་ང་ཚོ་ནམ་དུས་ཀྱི་རྒྱུག་སྟངས་ཤིག་འདུག་པ། དེ་ཚོ་ལ་གལ་ཆེན་པོ་ཞེ་པོ་རེད་ཅེས་ཀྱི་དེ་རེད། ད་བོད་ལ་རྒྱ་ནག་གི་ཁོར་ཡུག་དེའི་ནང་ནས་ད་ཤིང་ནགས་གཅོད་འབྲེག་མང་པོ་བྱས་པའི་འབྲས་བུ་ལ་བརྟེན་པའི་ཞེ་པོ་ཅིག་ལྷག་པར་དུ་1980 གྱ་གྲངས་ལ་ཤིང་ནགས་གཅོད་འབྲེག་མང་པོ་ཅིག་བྱས་ཡོད་པ་འདི་གི་ད་ལོ་རྒྱུས་མང་པོ་ཡོད་རེད། ལྷག་པར་དུ་ད་ལྟ་ཨ་ནི་རྦད་དེ་ ཁམས་ཁུལ་གྱི་ཆ་བཞག་ན་བོད་ཁམས་ཁུལ་ལ་བྱས་ན་50%ཙམ་གཏུབ་བྱས་དེ་འདྲས་བྱུང་ཡོད་པའི་གནས་སྟངས་ཆགས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ཁོར་ཡུག་གི་སྒང་ལ་ཁོ་ཚོ་གི་དོ་སྣང་ཡོང་མཁན་དེ་ཚོ་གི་གནས་ཚུལ་དེ་འདྲའི་དབང་གིས་ད་བོད་ས་ཁུལ་དེ་ལ་ཡང་དམིགས་བསལ་གྱི་ཁོར་ཡུག་ལ་གཏོར་སྐྱོན་ཆེན་པོ་ཡོང་བ། ལྷག་པར་དུ་ཨ་ནི་བས་གོ་ལའི་ཚ་དྲོད་འཕར་ཡས། ཨ་ནི་དེ་དང་མཉམ་པོ་ག་རེ་ཡོང་གི་ཡོད་ཟེར་ན་ཨ་ནི་བས་དེ་ཆུ་ལོག་རྒྱག་ཡས། འོ་དེ་འདྲ་བྱས་རྗེས་དེ་བྱས་ཨ་ནི་ཁོར་ཡུག་གནམ་གཤིས་འགྱུར་བ་ཕྱིན་པ་དང་འདུག་བྱས་རྗེས་འགྱུར་བ་ཕྱིན་པ་ན་གནས་སྟངས་ཅིག་གི་འོག་ནས་ཚན་རིག་པ་ཅིག་གིས་ཁ་སང་ག་རེ་ལབ་སོང་ཟེར་ན། ད་ལྟའི་བོད་ཀྱི་ས་བབ་མཐོ་པོ་དང་གནམ་གཤིས་སྐམ་པོ། འོ་འདི་གི་ག་རེ་རེད་ཟེར་ན། རྐྱེན་པས་ད་འདི་ལ་ཁོར་ཡུག་དེ་ལ་གཏོར་སྐྱོན་ཞིག་བཏང་ཐུབ་བཏང་པ་ཡིན་ན། ཨ་ནི་འདི་སླར་གསོ་བྱེད་ལ་ཞེ་པོ་ཅིག་འགོར་གི་རེད། ག་རེ་ཟེར་ན་ས་ཆ་སྐམ་པོ་བྱས་རྗེས་དེ་འདྲ་ཡིན་དུས། བྱས་ཙང་དེ་དང་མཉམ་པོ་གང་ལྟར་ཡང་ད་ད་ལྟའི་ཆ་ལ་བྱང་ཐང་ཟེར་བོད་ཀྱི་ས་ཆ་སྟོང་པ། འོ་དེ་ཚོའི་གྲས་ཡང་ས་ཆ་རྦད་དེ་ཉི་མ་གི་དེ་འདྲས་ཅིག་མར་འོད་ཀྱི་རྒྱག་སྟངས་ནས་བྱས་དུས་ཁོ་ས་ཁུལ་མར་ག་སོ་རེད། ཚ་དྲོད་བཅག་ཡས་ལ་ཞེ་པོ་ཅིག་ཕན་གྱི་ཡོད་རེད། དེ་འདྲ་བཤད་ཀྱི་འདུག་བྱས་ཙང་ད་གང་ལྟར་ཡང་སེམས་འགུལ་ཆེན་པོ་ཟེར་ཀྱང་ཆོག་སེམས་ཁྲལ་ཆེ་ཤོས་བྱེད་ས་གཅིག་དེ་ཡང་བསྐྱར་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མཉམ་འབྲོག་གཙང་པོ་དང་གཙང་པོ་འགྲམ་ལྷོ་ཁ་ལ་གཅིག་རྒྱག་ཡས་དང་། མདོར་ནས་བཤད་ན་འབྲུག་དང་ཉེ་བའི་ས་མཚམས་དེ་ཚོ་ལ་ད་དེང་སང་ཁ་སང་ཡང་འདི་རྒྱག་གི་འདུག་བ། མ་གི་ཀོང་པོ་ལ་གཅིག་དེ་ཚོ་རེད། ད་ཆུ་མཛོད་ཆེན་པོ་རྒྱག་ཡས་དེ་ཚོ་རེད། ད་དེང་སང་ང་ཚོས་ཨ་ནི་ད་ཚན་རིག་ད་ལྟ་ཡུལ་སྐོར་ག་ས་ཁོར་ཡུག་ཚན་རིག་པ་དེ་ཚོས་ག་རེ་རེད་ཟེར་ན། ཨ་ནི་ས་ཡོམ་རྒྱག་ཡ་དང་ཨ་ནི་བོད་མཐོ་སྒང་ལ་ཨ་ནི་རྦད་དེ་ཆུ་མཛོད་ཆེན་པོ་རྒྱག་ཡ་གཉིས་ལ་ཐད་ཀར་འབྲེལ་བ་ཡོད་པ་དེ་ཤེས་ཀྱི་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་དམིགས་བསལ་གྱི་བོད་དེ་དམིགས་བསལ་གྱི་ས་ཡོམ་རྒྱག་ས་གི་ས་ཆ་འཛམ་བུ་གླིང་ནང་ལ་ཡང་སྐོར་ར་སྐོར་ར་ས་ཡོམ་མང་པོ་ཡོང་སའི་ས་ཆ་དེ་བརྩི་གི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་གཅིག་ཆགས་ཀྱི་ཡོད་རེད། དེ་དང་མཉམ་པོ་གཏེར་ཁའི་ནང་ལ་བཤད་ན་བོད་ལ་ཨ་ནི་དཔེ་གཏེར་ཁ་རིགས་མང་པོ་ཡོད་རེད། ད་ད་ལྟའི་ཆ་ལ་རྒྱ་ནག་ཁོ་རང་གི་ས་ཆའི་རིང་ལུགས་ག་ཚད་ས་ཆའི་ཞིབ་འཇུག་པ་དེ་ཚོ་གི་ལས་ཁུངས་ཀྱིས་བཏོན་པ་བྱས་ན། གང་ལྟར་ཡང་བོད་ལ་ཟངས་ཀྱི་རིགས་བྱས། ཟངས་ཀྱི་རིགས་དེ་འདྲ་དཔེ་ཊོན་ཟེར་གྱི་འདུག་བ། མོ་ཊ་ཊོན་8ཟེར་འདུག་ད་དེ་འདྲ་མོ་ཊ་ཆེན་པོ་དེ་འདྲ་སྟོང་ཕྲག་མང་པོ་གང་ལྟར་ས་ཡ་40ཙམ་ཅིག་ཡོད་པ་བརྩི་གི་ཡོད་རེད། ཨ་ནི་རྫིང་ཟེར་ཡ་དེ་འདྲ་འདུག་ད་ག་ནང་བཞིན་ལྕགས་ཀྱི་རིགས་བྱས། དེ་ནི་ག་རེ་ཡོད་རེད་ཟེར་ན། དམིགས་བསལ་གྱི་ག་ཟེར་ལི་ཐིམ་ཟེར་ཡ་རོ། ད་འདི་གནམ་གྲུ་དང་དེ་ཚོ་ལ་བཏང་གི་འདུག་གོ་མཚོན་ལ་ཡུ་ཁ་རེ་ནིམ་ཟེར་ག་ཟེར་ཡུ་རེ་ནིམ་ཟེར་ཡ་རོ། དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཁོ་རང་ཚོ་དེ་བཤད་ཀྱི་ཡོད་རེད། འོ་ད་དེ་རེད། དེ་ཡིན་དུས། དེ་འདྲས་ཅིག་བཤད་ཀྱི་ཡོད་རེད། ཕྱོགས་གཞན་པ་ཅིག་རྒྱ་ནག་གིས་ང་ཚོ་བོད་ཟེར་དེ་ལ་ཤིས་ཙང་ཟེར་ལབ་ཀྱི་ཡོད་རེད། ཤིས་ཙང་ཟེར་གྱི་མིང་ཁོ་རང་ཤིས་ཟེར་དུས་ཙང་ནས་ད་དེ་རེད་བ། གང་ཟག་ནུབ་ཕྱོགས་བྱས། ཙང་ཟེར་ནས་ཙང་ཟེར་དེ་ཙང་ཡིན་ན་ཅི་ལབ་ད་ག་འདྲ་གཏེར་ཁ། འོ་འདུག་བྱས་ནུབ་ཀྱི་གཏེར་ཁ་ཟེར་བྱས་གཏེར་ཁང་ཟེར་བྱས་ལབ་ཀྱི་ཡོད་རེད། དེ་རེད། ད་གཏེར་ཁ་གང་དེ་ཙང་། འོ་ད་བོད་ས་ཁུལ་ལ་གཏེར་ཁ་སྔོག་ཡས་ཀྱི་ལས་ཀ་ཐམས་ཅད་བྱས་པ་ཡིན་ན། བྱེད་ཀྱི་ཡོད་ན་ད་གང་ལྟར་དེ་ཡང་བྱེད་ལུགས་བྱེད་སྟངས་དེ་ཡང་ཁོར་ཡུག་དང་འདི་ཚོ་ལ་བསམ་གཞིག་བྱས་བྱས་བྱེད་དགོས་ཡས་དེ་གལ་ཆེན་པོ་རེད། ད་མཐའ་མ་དེ་ལ་གསུང་གི་ཡོད་རེད། ག་ཟེར་དགོས་རེད། རྦད་དེ་ཁེར་ལེ་སི་ཟེར་གྱི་ཡོད་རེད་པ། སྣང་མེད། ག་ཟེར་དགོས་རེད། འགན་ཁུར་ཅི་ཡང་མེད་པ། ཡང་མེད་ན་འོ་ད་བྱེད་སྟངས་དེ་འདྲས་བྱས་པ་ཡིན་ན། ཨ་ནི་ག་རེ་རེད་ཟེར་དུས་ཙང་ནས་ཨ་ནི་བོད་ཀྱི་ཁོར་ཡུག་དང་། གཏེར་ཁ་བཅོས་སྒྲིག་བྱེད་ཡས་ཟེར་རོ། ད་ག་ད་གཏེར་ཁ་ཟེར་ག་ཟེར་གཏེར་ཁ་སྔོག་ཡས། ཆུ་མཛོད་རྒྱག་ཡས། ཤིང་ནགས་གཏུབ་ཡས་ཟེར་གྱི་ཡོད་རོ། ད་ག་ད་འདི་འདྲས་ལ་རྦད་དེ་ཚོད་དང་མཚམས་མེད་པ། ཁོར་ཡུག་གི་གནས་བབ་ལ་བསམ་གཞིག་མ་བཏང་དེ་འདྲས་བྱས་ན་འདི་གི་མཇུག་འབྲས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙང་ནས་ཨ་ནི་བོད་ཀྱི་ས་ཆའི་ཁྱབ་ཁོངས་གཅིག་པོ་ཚད་ཀྱི་མ་རེད། འདི་ག་ནས་ཉན་གྱི་རེད། འོ་དེ་ཡོང་གི་རེད། ད་མཐའ་མ་དེ་ལ་ད་ག་རེ་རེད་ཟེར་དུས་ཙང་ནས་བོད་ཀྱི་ས་ཁུལ་ནང་ལོགས་ལ་འབྲོག་པ་མང་པོ་ཅིག་སྲོལ་རྒྱུན་གྱི་འབྲོག་པའི་འཚོ་བ་ནས་ཕབ་བྱས་ཐང་ལ་ཕབ་ཏུ་འཇུག་གི་ཡོད་རེད། ལོ་རྒྱུས་ཀྱི་རང་བཞིན་སྒང་ནས་ཆ་ཡོད་ན་བོད་པའི་འབྲོག་པ་འདི་ག་རེ་རེད་ཟེར་དུས་ཙང་ཡིན་ན་ཁོ་རང་ཚོ་ས་ཆ་གུ་ཡངས་པོ་ཅིག་ལ་བསྡད། ནོར་བ་རྩྭ་ཐང་གི་སྒང་ལ་བསྡད། ཨ་ནི་སོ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 ་གི་དམིགས་བསལ་གྱི་ཁོར་ཡུག་དང་འབྲེལ་བ་ཡག་པོ་བཟོས་རྗེས་གང་ལྟར་ཡང་དེ་འདྲས་བྱས་རྗེས་བསྡད་རྗེས་ཨ་ནི་པའི་ཁོར་ཡུག་གི་བདག་གཅེས་རྒྱག་ཡ་དེ་ཚོ་ཡག་པོ་ཡོད་བསྡད་པ་དེ་འདྲ་རེད། ད་ད་ལྟའི་ཆ་ལ་འབྲོག་པ་གནས་སྤོ་བྱས་པའི་སྲོལ་རྒྱུན་གྱི་འཚོ་ཐབས་ནས་གནས་སྤོ་བྱས་པའི་རྐྱེན་འདི་གིས་འབྲོག་པ་ལ་དཀའ་ངལ་ཆེ་བ་མ་ཟད། དེ་གིས་ག་རེ་བྱས་པ་རེད་ཟེར་ན་རང་བྱུང་ཁོར་ཡུག་དོ་མ་མཉམ་པའི་དཀའ་ངལ་ཅིག་བཟོས་བསྡད་ཡོད་རེད། ངའི་རེ་བ་དེ་ལ་ད་ལྟའི་ཆ་ལ་ད་རང་བྱུང་ཁོར་ཡུག་གི་འཕྲོད་བསྟེན་འདི་སྡུག་རུ་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ད་གང་ཟེར་ན་བོད་པ་རྒྱ་མི་དེ་འདྲ་གཅིག་ཚོས་དམིགས་བསལ་གྱི་དེ་ཚོ་ལ་དོ་སྣང་ཡོང་གི་དེ་ཚོ་བྱེད་ཡོང་དུས་ད་གང་ལྟར་བོད་པའི་ཁོར་ཡུག་དེ་ཉེན་ཁ་ཡོད་པའི་རང་བཞིན་དེ་ དེ་འདྲས་བྱས་རྗེས་ད་ཚང་མ་གི་རྒྱ་མི་ཁོར་ཡུག་ལ་དོ་སྣང་ཡོང་མཁན་དེ་ཚོས་བོད་པའི་མཉམ་པོ་ལས་ཀ་བྱས་རྗེས་གང་ལྟར་ཡང་དེ་ཚོའི་སྒང་ལ་མཉམ་ལས་ཀྱི་ཐོག་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་ནས་འབད་བརྩོན་བྱེད་ལ་རེ་བ་རྒྱག་གི་ཡོད་བྱས་རྗེས་འདི་རེད། ད་རྒྱལ་བ་རིན་པོ་ཆེ། ད་ག་ནང་བཞིན་ད་དུང་སུ་རེད་ཟེར་ན། མི་གཅིག་གིས་ག་རེ་གསུངས་ཟེར་ན། ཨ་ནི་རྒྱ་ནག་གི་ཚན་རིག་པ་ཙིག་ཙིག་སྐད་གྲགས་ཡོད་མཁན་ཅིག་གིས་ག་རེ་རེད་ཟེར་ན། ཁོ་རང་བོད་ལ་དུས་ཚོད་མང་པོ་ཕྱིན་མཁན་ཅིག་ག་རེ་ལབ་པ་རེད་ཟེར་ན། ཨ་ནི་ཆོས་ལུགས་ཀྱི་ལུགས་སྲོལ་དར་ས་ཆེན་པོ་ཡོད་ས་དེ་ཚོ་ལ་ཁོར་ཡུག་སྲུང་སྐྱོབ་དེ་ཡག་ག་འདུག་ཟེར་བྱས་རྗེས་ལབ་བཞག་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོ་བསམ་བློ་བཏང་དགོས་ཡས་ཅིག་བཟོ་གི་ཡོད་རེད། ལོ་རྒྱུས་ཀྱི་གནས་བབ་ཆ་ནས་བཤད། ལོ་རྒྱུས་སྒང་ནས་བཤད་ན། ང་ཚོའི་རིག་གཞུང་དང་ཆོས་ལུགས་ཀྱི་ཉམས་ལེན་དེ་གིས་ག་རེ་བསྟན་ཡོད་རེད་ཟེར་ན། རང་བྱུང་ཁམས་དང་མཐུན་པའི་སྒོ་ནས་འཚོ་ཐབས་བྱེད་དགོས་བསྟན་གྱི་ཡོད་རེད། དེ་བཤད་དུས་བོད་ཀྱི་རང་བྱུང་ཁམས་དང་དེ་ཚོ་རེད། དཔེར་ན་མེ་ཏོག་དང་དེ་དེ། འོ་ད་དེ་ཚོའི་གྲས་དེ་ལ་ག་རེ་ཡོད་རེད་ཟེར་ན། ང་ཚོས་ནམ་ཡང་གཏོར་སྐྱོན་བཏང་ཡག་གི་གནས་སྟངས་དེ་འདྲ་ཡོད་མ་རེད། དཔེར་ན་ང་ཚོ་ཤིང་སྡོང་དང་དེ་ཚོ་ལ་ཐ་ན་གཅིན་པ་ཡང་བཏང་དུ་བཅུག་གི་མ་རེད་པ། ལྷག་ཡོད་རེད། བླུགས་ཡོད་རེད། གཏུབ་ན་འགྲིག་གི་མ་རེད་ཟེར་དུས། དེ་འདི་ག་རེ་ཆགས་ཀྱི་ཡོད་ཟེར་ན། ཁོར་ཡུག་སྲུང་སྐྱོབ་ཆགས་ཀྱི་ཡོད་རེད་པ། ད་སེམས་ཁྲལ་བྱེད་དགོས་པ་གཅིག་ལ། ད་ལྟའི་ཆ་ལ་གནས་ཚུལ་ག་རེ་ཐོན་དགོས་ཟེར་ན། རྒྱ་ནག་གིས་རྦད་དེ་བོད་ཀྱི་ས་ཁུལ་འགའ་ཤས་ལ་ཨ་ནི་རྡུལ་ཕྲན་མཚོན་ཆ་འདི་འདྲས་ཀྱི་ཅིག་བཞག་བྱས་འདི་འདྲས་ཟེར་གྱི་ཡོད་རེད། བྱས་ཙང་ད་ས་ཁུལ་འདི་ཚོ་ལ་དེ་ལྟ་བུ་གི་གནས་ཚུལ་དེ་འདྲ་མ་ཟད། ད་དམག་འཁྲུག་ཤོར་ན་ད་ཡིན་པ་ཅིག་དེ་ཙམ་མ་ཟད། དེ་བདག་སྐྱོང་ཡག་པོ་མ་ན་འདི་གི་ག་རེ་ཟེར་དགོས་རེད། མར་ལིག་ཆགས་པ་ཟེར་དུས། ད་ཅིག་གི་རྫས་དེ་ཕྱི་ལོགས་ལ་ག་རེ་ཟེར་འཐོར་སོང་ན། ཨ་ནི་དེ་ག་རེ་བྱེད་ཀྱི་རེད་ཟེར་དུས་ཙང་ནས། ཨ་ནི་དཔེ་གཏོར་སྐྱོན་ཆེ་བའི་ཁོར་ཡུག་གཏོར་སྐྱོན་ཙམ་མ་ཟད་མི་ལ་ནད་པ་མང་པོ་བཟོ་གི་རེད་པ། བྱས་ཙང་དེ་འདྲ་རེད། དེ་ཡིན་དུས་ད་བོད་པའི་ཆུ་དེ་ཚོ་རྒྱུག་ཆུ་དེ་ཚོ་བཙོག་པ་བཟོས་ན། འདི་གིས་ད་གཏོར་སྐྱོན་ཆེ་བས། འདི་ནི་ད་མི་མང་པོ་ཅིག་ལ་ཡ་ད་ཚེ་ལས་འདས་པ་དེ་མྱང་གི་རེད། བྱས་ཙང་ད་ང་ཚོས་གནས་ཚུལ་དེ་ཚོ་ཚང་མ་གཅིག་ལ་གཞི་བཞག་བྱས་བལྟས་ཡོང་དུས། མདོར་ནས་བཤད་ན་བོད་ཀྱི་ས་ཁུལ་དེ་དམག་གི་ལྟེ་གནས་འདྲ་བོ་ཅིག་བྱས་རེད་པ། དེ་ཡིན་དུས་ད་ཅིག་རྡུལ་ཕྲན་མཚོན་ཆ་ཡོང་གི། ད་ག་ནང་བཞིན་ཨེ་ཤི་ཡའི་སྟོབས་ཆེན་རྒྱལ་ཁབ་གཉིས་བར་ལ་ཕན་ཚུན་བྱུང་གི། ད་དེ་ཡིན་དུས་གང་ལྟར་ག་དུས་ཡིན་ན་ས་ཆ་གི་ནང་ནས་ཡོང་གི། ཨ་ནི་བའི་ཁོར་ཡུག་གཏོར་སྐྱོན་བཏང་ཡས་དེ་ཡང་ག་རེ་རེད་ཟེར་ན། རྦད་དེ་ཤིང་ནགས་གཏུབ་བྱས་དེ་འདྲ་བྱེད་མཁན་དང་། ཨ་ནི་གཏེར་ཁ་སྔོག་ཡས་འོ་འདུག་བྱས་རྗེས། ཨ་ནི་རྦད་དེ་ད་ག་ནང་བཞིན་གཙང་པོ་ལ་དོ་དམ་ལུགས་དང་མ་མཐུན་པ་དེ་འདྲ་བྱས། ད་དེ་ཚོ་ཚང་མ་ག་རེ་ཆགས་པ་རེད་ཟེར་ན། ད་ད་ལྟའི་ཆ་ལ་དངོས་གནས་བྱས་ན་འདི་བོད་པའི་གཅིག་རེད་པ། ད་ག་དུས་ཆགས་པ་རེད་ཟེར་དུས་ཚང་མ་ལ་དཀའ་ངལ་འདི་བོད་གཅིག་པོ་ལ་མ་རེད། འདི་དཀའ་ངལ་འདི་རྗེས་ལ་ཨ་ནི་བའི་འགྲོ་བ་མིའི་རིགས་ལ་དཀའ་ངལ་ཆགས་ཡས་ཀྱི་གནས་བབ་དེ་འདྲ་ཆགས་ཀྱི་ཡོད་རེད་འདི་རེད། བྱས་ཙང་ཀ་དེ་འདྲ་ཡིན་དུས། ཨ་ནི་འོ་བྱས་འདི་ཅིག་འོ་ད་འདི་འདྲ་ཅིག་ཆགས་འགྲོ་གི་ཡོད་རེད་བྱས་བྱས། བྱས་ཙང་ཀ་ད་ད་ལྟའི་ཆ་ལ་གང་ལྟར་ཡང་འདི་ལྟ་བུ་གི་གཏོར་སྐྱོན་ཆེ་བའི་རང་བཞིན་འདི་ད་ལོ་རྒྱུས་ཀྱི་སྐྱོ་གར་ཆེན་པོ་ཅིག་རེད་པ། ལོ་རྒྱུས་ཀྱི་བའི་མཚམས་རྟགས་དུ་མ་སོང་ནས་ཆེན་པོ་ཆགས་ཅིག་གང་ལྟར་འདི་དཀའ་ངལ་འདི་མུ་མཐུད་ནས་གཏོར་སྐྱོན་རང་བཞིན་གྱི་གནས་བབ་འདི་མུ་མཐུད་ནས་གང་ལྟར་ཆགས་ཡག་ཅིག་རེད། བྱས་ཙང་འདི་ཡིན་དུས་གལ་སྲིད་བོད་འདི་རང་དབང་གི་གནས་བབ་ཅིག་སྒང་ལ་སླེབས་ཡོད་ན། གནས་བསྡད་ཡོད་ན། ཨ་ནི་ད་ལྟའི་ཨ་ནི་བའི་ས་ཁུལ་ཆབ་སྲིད་ཀྱི་དཀའ་ངལ་ཅིག་བྱས། ཁོར་ཡུག་གི་དཀའ་ངལ་འདི་ཚོ་གྲས་དེ་མྱང་དགོས་ཡོད་མ་རེད། འདི་བདེན་པ་བདེན་རྐྱང་རེད་གསུངས་པ་རེད། ད་དོན་དངོས་པོ་འདི་རེད་གསུངས་པ་རེད། འོ་དེ་འདི་རྒྱལ་བ་རིན་པོ་ཆེ་གི་སྡོམ་འདི་འདི་བསྐྱོན་པ་འདི་རེད་ཤག་འོ་ལགས་སོ། ད་དེ་རིང་འདི་རེད། ད་འདི་རྣམ་པ་ཚོ་ང་ཚོ་ཁྱོན་ཡོངས་ནས་ཅིག་གཟིགས་པ་ཡིན་ན། འདི་ཅིག་གཟིགས་པ་ཡིན་ན། ང་རང་ཚོ་བོད་ཟེར་ཡས་འདི་གནས་བབ་ག་འདྲ་ཞིག་འདུག་འདས་པའི་ལོ་རྒྱུས་སྒང་ལ་ག་རེ་བྱུང་འདུག་དེ་གི་མཇུག་འབྲས་འདི་རྒྱལ་ཁབ་བྱེ་བྲག་པ་རེ་རེ་གི་སྲིད་ཇུས་ཀྱི་སྒང་ནས་མཇུག་འབྲས་འདི་གི་ད་ལྟ་ག་འདྲ་ཞིག་བཀྱག་འདུག་ད་མ་འོངས་པ་ཡིན་ན་ང་ཚོ་བོད་པ་དེ་བྱས་ན་མ་འོངས་པ་འདི་འདྲ་ཞིག་གི་རེད་ད་ཟེར་ཏེ། ད་ང་ཚོ་ཆབ་སྲིད་པས་གང་ལྟར་ཡང་འདི་ཚོ་བྲལ་ཡ་གནས་སྟངས་ཅིག་རེད་པ། འོ་འདི་འདྲ་རེད་ཤག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།